This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་ཆོ་འཕྲུལ་ཟླ་བའི་ཚེས་པ་18་དང་ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་17་རེས་གཟའ་ཟླ་བའི་སྔ་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་བཅས་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར། ཁ་ན་ཌའི་ནང་འཚོགས་པའི་G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་གྱིས་རྒྱ་ནག་ཐོག་བཞེངས་ཕྱོགས་མཁྲེགས་པོ་འཛིན་གནང་བ་མ་ཟད། ཐའེ་ཝན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་གཅིག་གི་རྩ་དོན་ཞེས་པ་ཡང་བཀོད་མེད་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ། དེ་ནས་གསུམ་བཅུའི་དུས་དྲན་གྱི་གལ་གནད་དང་དུས་རབས་ལ་དཔག་པའི་ལས་འགུལ་གྱི་རྣམ་པ་མི་འདྲ་བ་སྤེལ་ཕྱོགས་སྐོར་སྙན་སྒྲོན་ཞུ་རྒྱུ་དང། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་བོད་དོན་ལས་འགུལ་ལྟེ་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་དང་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་གློག་ཀླད་སྡེ་ཚན་གྱི་དྲ་རྒྱའི་བདེ་འཇགས་དོ་དམ་པ་བསམ་གྲུབ་ཆོས་འཕེལ་ལགས་རྣམ་གཉིས་དང་ལྷན་དུ་དྲ་ཐོག་བདེ་འཇགས་ཀྱི་གོ་རྟོགས་དང་དེར་གདོང་ལེན་ཇི་ལྟར་བྱེད་དགོས་པའི་ཐད་གླེང་མོལ་ཞུས་པ་ཞིག་བཅས། གསར་འགྱུར་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་ཁག་སེང་གེ་བསོད་ནམས་ལྷ་མོ་ལགས་དང་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུ་གི་ཡིན། ཁ་ན་ཌའི་ནང་འཚོགས་པའི་G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་གྱིས་རྒྱ་ནག་ཐོག་བཞེངས་ཕྱོགས་མཁྲེགས་པོ་འཛིན་གནང་བ་མ་ཟད། ཐའེ་ཝན་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུའི་བསྒྲགས་གཏམ་སྤེལ་བའི་ནང་། རྒྱ་ནག་གཅིག་གི་རྩ་དོན་ཞེས་པ་ཡང་བཀོད་མེད་པའི་གནས་ཚུལ་འདུག། དེ་ཡང་ཁ་ན་ཌའི་Star Advertiser་ཞེས་པའི་ཉིན་རེའི་ཚགས་པར་གྱིས་ཕྱི་ཚེས་15་ཉིན་གནས་ཚུལ་སྤེལ་དོན་ལྟར་ན། ཁ་ན་ཌའི་ནང་འཚོགས་པའི་G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་རེས་གཟའ་པ་སངས་ཉིན་བསྒྲགས་གཏམ་ཞིག་སྤེལ་བ་དེ་ནི་འདི་ལོའི་སྤྱི་ཟླ་2་པའི་ནང་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱིས་སྤེལ་བའི་བསྒྲགས་གཏམ་དང་མཚུངས་པར། རྒྱ་ནག་གཞུང་གིས་རྡུལ་ཕྲན་མཚོན་ཆའི་གྲངས་འབོར་ཇེ་མང་དུ་གཏོང་བཞིན་པ་དང་བཙན་ཤེད་གཏོང་ཐབས་བྱེད་བཞིན་པ་ཁག་ལ། ངོ་རྒོལ་སྐྱོན་བརྗོད་དྲག་པོ་གནང་འདུག། ཡང་བསྒྲགས་གཏམ་འདིའི་ནང་གོང་ཞུས་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམས་ཀྱིས་ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་བར་མ་མཐུན་པའི་གནད་དོན་ཁག་སེལ་ཐབས་སུ་ཕན་ཚུན་ཁ་གསང་པོ་དང་ཐད་ཀར་འབྲེལ་བ་བྱེད་དགོས་པའི་འདུན་པར་ནན་བརྗོད་གནང་འདུག། དེ་བཞིན་དུ་ཁོང་རྣམས་ཀྱིས་རྒྱ་ནག་གཞུང་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ཧྥི་ལི་པིན་སི་དང་ཝེད་ནམ་གྱི་གྲུ་གཟིངས་ཁག་ལ་དྲག་པོའི་ཐོག་ནས་བྱེད་སྒོ་སྤེལ་བ་ཁག་དང་། ལྷོ་རྒྱ་ནག་རྒྱ་མཚོའི་ནང་གྲུ་གཟིངས་ཁག་རང་དབང་སྒོ་ནས་བསྐྱོད་ཆོག་པའི་རང་དབང་ལ་དམ་དྲག་བཀག་སྡོམ་བྱ་རྒྱུའི་ཐབས་ཤེས་བྱས་པ་ཁག་ལ་ཡང་ཐུགས་འཚབ་ཆེན་པོ་ཡོད་པའི་དགོངས་ཚུལ་བཏོན་གནང་འདུག། ད་རེས་G7་ཞེས་ཨ་མི་རི་ཀ་དང་དབྱིན་ཡུལ། ཨི་ཊ་ལི་དང་ཧྥ་རན་སི། འཇར་མ་ནི་དང་ཉི་ཧོང་། དེ་བཞིན་ཁ་ན་ཌ་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་ཐའེ་ཝན་ཐོག་བསྒྲགས་གཏམ་སྤེལ་བའི་ནང་རྒྱ་ནག་གཅིག་གི་རྩ་དོན་ཞེས་པ་དེ་མ་བཀོད་པ་དེ་ནི་དེ་སྔ་དང་བསྡུར་བ་ཡིན་ན་འགྱུར་ལྡོག་ཆེན་པོ་ཞིག་ཡིན་པ་དང་། དེར་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་རྒྱ་ནག་གི་དངོས་བདེན་གནས་ཚུལ་ཁག་དང་། རྒྱ་ནག་གི་ལངས་ཕྱོགས་ལ་སྣང་མེད་བཏང་སྟེ་རྒྱ་ནག་གི་ནང་སྲིད་གནད་དོན་ནང་ཐེ་བྱུས་བྱེད་ཀྱི་ཡོད་ཚུལ་བསྒྲགས་གཏམ་སྤེལ་བའི་ནང་སྐྱོན་བརྗོད་བྱས་འདུག། ཡིན་ནའི་ཐའེ་ཝན་གྱིས་དེར་དགའ་བསུ་ཞུས་པ་མ་ཟད། ཐའེ་ཝན་མཚོ་ཁ་ཕན་ཚུན་གྱི་གནད་དོན་དེ་བཞིན་ཞི་བའི་ལམ་ནས་སེལ་ཐབས་ལ་བློ་སྟོབས་འཕེལ་བ་དང་། ཕྱོགས་གཅིག་རྐྱང་པས་དྲག་ཤུགས་བེད་སྤྱོད་བཏང་སྟེ་མངའ་ཁུལ་འདིའི་གནས་བབ་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པར་ངོ་རྒོལ་མཐའ་གཅིག་ཏུ་གནང་གི་ཡོད་པ་ཁག་བསྐྱར་བཤད་གནང་ཡོད་པའི་གནས་ཚུལ་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རིའི་ནང་ཁྲིམས་འགལ་གནས་སྤོ་བ་རྣམས་ཕྱིར་འབུད་ལས་འགུལ་འགོ་བཙུགས་པ་ནས་བཟུང་། རྒྱ་གར་གཞུང་གིས་ཨ་རིའི་ནང་གི་ཁྲིམས་འགལ་རྒྱ་གར་གནས་སྤོ་བ་388་ཕྱིར་སློག་བྱས་ཡོད་པ་རྒྱ་གར་གྱི་དུས་བབ་The Times of India་གསར་ཁང་གིས་ཚེས་15་ཉིན་གནས་ཚུལ་སྤེལ་འདུག། དེ་ཡང་ཨམ་རི་ཙར་རུ་བབས་པའི་ཁྲིམས་འགལ་གནས་སྤོ་བ་རྣམས་དང་རྒྱལ་སྤྱིའི་གནས་སྤོ་ལས་ཁུངས་ཀྱི་རོགས་རམ་འོག་ཕ་ན་མ་གཙོ་བོ་གྱུར་བའི་རྒྱལ་ཁབ་གསུམ་པ་ནས་ཕྱིར་ལོག་བྱེད་མཁན་རྣམས་ཚུད་ཡོད་པ་རེད་འདུག། མི་སེར་གྱི་ངོ་བོ་ར་སྤྲོད་བྱེད་རྒྱུ་ནི་རྒྱུན་མཐུད་ཀྱི་ལས་རིམ་ཞིག་ཡིན་པ་དང་། སྔོན་མ་ལྟར་མི་སེར་གྱི་ངོ་བོ་ར་སྤྲོད་བྱས་ཟིན་པ་མ་གཏོགས་གང་མགྱོགས་མང་བ་ཕྱིར་སྤོས་བྱེད་རྒྱུ་ཡིན་པ་བཀོད་འདུག། རྒྱ་གར་ལ་མཚོན་ན་མི་སེར་ངོ་བོ་ར་སྤྲོད་བྱས་རྗེས་མ་གཏོགས་གནས་སྤོ་བ་རྣམས་རྒྱ་གར་ནས་ཡིན་པ་ངོས་འཛིན་བྱེད་ཀྱི་མེད་པ་དང་། ཨ་རིའི་ནང་ཁྲིམས་འགལ་གནས་སྡོད་བྱེད་མཁན་གྱི་རྒྱ་གར་བ་ག་ཚོད་ཡོད་མེད་ཐག་གཅོད་ཀྱིས་ཤེས་རྟོགས་བྱེད་ཐུབ་ཀྱི་མེད་པ་རེད་འདུག། དེ་བཞིན་དུ་ཨ་རིའི་གཞུང་གིས་ཨ་རིའི་ནང་ཡིག་ཆ་མེད་མཁན་གྱི་རྒྱ་གར་གནས་སྤོ་བའི་གྲངས་འབོར་སྐོར་གྱི་གནས་ཚུལ་གང་ཡང་མེད་པ་བརྗོད་ཡོད་པ་དང་། དེའི་རྒྱུ་མཚན་ནི་གནས་སྤོ་བ་ཚོས་ཁྲིམས་མཐུན་ངང་རྒྱ་གར་ནས་ཐོན་ཡོད་ཀྱང་། ཁོ་ཚོའི་ཐོངས་མཆན་དུས་ཡུན་བརྒལ་བའམ་ཡིག་ཆ་ཆ་ཚང་མེད་པར་ཨ་རིའི་ནང་འཛུལ་ཡོད་རེད་ཅེས་རྒྱ་གར་དཔོན་རིགས་ཤིག་གིས་བརྗོད་ཡོད་པ་བཀོད་འདུག་རྒྱ་གར་གྱིས་འདས་པའི་ལོ་ངོ་20་ཙམ་རིང་ཨ་རི་ནས་ཕྱིར་འབུད་བཏང་བའི་མི་རྣམས་དང་ལེན་བྱས་ཡོད་པ་དང་། མང་ཤོས་2019་ལོར་གྲངས་འབོར་2042་བྱུང་ཡོད་པ་དང་། ན་ནིང་ལོར་1368་ཕྱིར་ལོག་བྱེད་བཅུག་ཡོད་པ་བཅས་གནས་ཚུལ་བཀོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་རིས་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་ཀྱི་ཡོད་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་པ་སངས་ཕྱི་དྲོ་འཛིན་སྐྱོང་བཀའ་རྒྱ་གསལ་བསྒྲགས་གནང་བའི་ནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལྟ་རྟོག་བྱེད་པའི་སྒྲིག་འཛུགས་ཏེ། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། United States Agency for Global Media འམ། USAGM འོག་ཏུ་ཡོད་པའི་ཁྲིམས་ལུགས་དགོངས་དོན་དང་མི་མཐུན་པའི་རང་དབང་ཅན་གྱི་གོ་ལའི་གསར་འགྱུར་བརྒྱུད་ལམ་གྱི་སྒྲིག་འཛུགས་ཁག་ཉུང་དུ་གཏོང་དགོས་པའི་བཀོད་འདོམས་བྱས་འདུག། སྲིད་འཛིན་གྱི་བཀའ་རྒྱ་དེའི་ནང་། ཁྲིམས་དང་བསྟུན་གང་ཐུབ་ཀྱི་ངང་ནས་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་དང་འགྲེམས་སྟོན་ཁང་། སྡོད་ཁྱིམ་མེད་པའི་དཀའ་ངལ་ཅན། གྲངས་ཉུང་ཚོང་ལས་གོང་འཕེལ་སོགས་ཀྱི་ཐོག་ལས་དོན་བྱེད་པའི་གཞུང་འབྲེལ་མིན་པའི་སྡེ་ཚན་གཞན་ཁག་དྲུག་མེད་པ་བཟོ་དགོས་པ་བརྗོད་འདུག། དེ་བཞིན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ཀྱི་ཁྲིམས་མཐུན་མ་ཡིན་པའི་སྒྲིག་འཛུགས། Non-Statutory Components ཞེས་བཀོད་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཁྲིམས་བཟོའི་བཀའ་ལུང་དང་མཐུན་པའི་ཐོག་བཙུགས་པ་ཞིག་ཡིན་པ་དང་། དེའི་གོ་དོན་ནི། ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་རྒྱང་སྲིང་ཁྲིམས་ཡིག་དགོངས་དོན་ལྟར་ཁྲིམས་མཐུན་གཏན་འབེབས་བྱས་པའི་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་ལ་རེས་གཟའ་སྤེན་པའི་ཉིན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གྱི་དམིགས་བསལ་སློབ་སྟོན་པའི་མཚན་གནས་ཡོད་པ་ཁེ་རི་ལེ་གིས་འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱི་སློབ་སྟོན་པ་བགྲེས་པ་དང་། འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱི་བཀོད་འདོམས་འོག་སྒྲིག་འཛུགས་དེའི་འོག་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གཞུང་གི་མ་དངུལ་རྣམས་མཚམས་འཇོག་བྱེད་རྒྱུ་དང་། ཕྱག་བྲིས་དེའི་ནང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ངེས་གཏན་གྲོས་བསྡུར་མ་བྱས་པའི་མ་དངུལ་རྣམས་གང་མགྱོགས་ཕྱིར་སློག་དགོས་པའི་ལས་འགན་ཡོད་ཅེས་དང་། ཉིན་གྲངས་30་ནང་ཚུད་ལ་ཞུ་སྐུལ་བྱས་ཆོག་ཅེས་གསལ་ཡོད་པ་རེད་འདུག། ལས་དོན་རྣམས་ནམ་ཞིག་དང་ཇི་ལྟར་མཚམས་འཇོག་བྱེད་ཀྱི་ཡོད་མེད་ལམ་འཕྲལ་གསལ་ཁ་བྱུང་མེད་ཀྱང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་གཞུང་གི་རོགས་དངུལ་ཁོ་ནར་བརྟེན་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་སྤེལ་བའི་གསལ་བསྒྲགས་ཤིག་གི་ནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་པེ་ཧྥང་གིས་རླུང་འཕྲིན་ལས་ཁུངས་ངོས་ནས་གཞུང་གི་བཀའ་རྒྱ་དེར་གདོང་ལེན་བྱ་རྒྱུའི་འཆར་གཞི་ཡོད་ཅེས་གསུངས་འདུག། པེ་ཧྥང་གིས་གསལ་བསྒྲགས་དེའི་ནང་བརྗོད་དོན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མ་དངུལ་མཚམས་འཇོག་བྱས་པ་དེ་ནི་གསར་འགྱུར་བརྒྱུད་ལམ་དང་འབྲེལ་བའི་ཁོར་ཡུག་ཁྲོད་རྒྱ་ནག་དམར་ཤོག་ཚོགས་པ་ཐེ་བའི་ཤུགས་རྐྱེན་ཅན་ཚོར་སྟངས་འཛིན་མེད་པར་འདོད་མོས་བྱེད་མཁན་གྱི་སྲིད་དབང་སྒེར་འཛིན་པ་དང་དྲག་པོའི་དབང་འཛིན་པ་རྣམས་བྱ་དགའ་ཞིག་རེད་ཅེས་དང་། དེ་རིང་གི་བརྡ་ཐོ་འདིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲང་བདེན་གྱི་གནས་ཚུལ་ལ་གཟའ་འཁོར་གཅིག་གི་ནང་གསན་གཟིགས་གནང་མཁན་གྱི་མི་གྲངས་ས་ཡ་60་ཙམ་ཡོད་པ་ཚོར་གནས་ཚུལ་དེ་དག་ལ་ལྟ་ཀློག་བྱེད་པའི་ཐོབ་ཐང་འཕྲོག་པ་ཞིག་ཏུ་གྱུར་པ་མ་ཟད། ང་ཚོ་རང་ཉིད་ཀྱིས་ཀྱང་མཐུན་རྐྱེན་སྦྱར་ཏེ་ཨ་མི་རི་ཀའི་དགྲ་བོ་ཚོར་ཁེ་ཕན་སྤྲོད་ཀྱི་ཡོད་རེད་ཅེས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་ཡིག་གཏན་འབེབས་ཀྱིས་མ་དངུལ་སྦྱོར་སྤྲོད་གནང་བའི་རྩོམ་སྒྲིག་རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ་ཞིག་ཡིན་པ་དང་། དེ་ཡང་ཕྱི་ལོ་1996་ལོར་ཐོག་མར་རྒྱ་སྐད་ཐོག་ནས་རྒྱང་སྲིང་གི་ལས་རིམ་འགོ་བཙུགས་ཤིང་། དེ་ནས་ལོ་ཤས་ནང་སྐད་ཡིག་སྡེ་ཚན་དགུའི་ནང་རྒྱ་སྐྱེད་བྱས་ཡོད། སྐད་ཡིག་དེ་དག་ནི་བོད་སྐད་དང་། ཁན་ཊོ་ནིས། ཡུ་གུར། ཀོ་རི་ཡ། ཁེ་མར། ཝེ་ནམ། འབར་མ། ལའོ་སི་བཅས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ནི་རླུང་འཕྲིན་དང་བརྙན་འཕྲིན། སྤྱི་ཚོགས་དྲ་རྒྱ་དང་དྲ་ཐོག་བཅས་ཀྱི་བརྒྱུད་ནས་གསར་འགྱུར་རང་དབང་མེད་པའང་རང་དབང་ཧ་ཅང་ཉུང་བའི་རྒྱལ་ཁབ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་དེ་དག་ལ་འཁྱོག་བརྗོད་ཕྱོགས་ལྷུང་དང་ཚགས་གསལ་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་ཡང་ཡང་བྱེད་མཁན་གྱི་གནས་ཚུལ་འབྱུང་ཁུངས་གཅིག་པུ་དེའང་ཆགས་ཡོད་པ་རེད། གང་ལགས་ཤེ་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་དང་བྱང་ཀོ་རི་ཡ། ཤིན་ཅང་ལྟ་བུའི་ཕྱི་ལ་བཀག་སྡོམ་ཧ་ཅང་བྱས་པའི་རྒྱལ་ཁབ་དང་ས་ཁུལ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པས། དེ་དབྱིན་ཡིག་ཏུ་ཕབ་སྒྱུར་བྱས་པ་རྣམས་ས་ཁུལ་དེ་དག་མང་པོ་ཞིག་གི་གནས་ཚུལ་ཐོབ་པའི་འབྱུང་ཁུངས་གཙོ་བོ་དེའང་ཆགས་ཀྱི་ཡོད། ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གིས་སྐད་ཡིག་60་ལྷག་ལ་བཀོལ་སྤྱོད་བྱེད་མཁན་གྱི་བརྡ་འཕྲིན་བརྒྱུད་ལམ་ཁག་ལ་ལྟ་སྐྱོང་བྱེད་ཀྱི་ཡོད་པ་དང་། དེས་རླུང་འཕྲིན་གསན་གཟིགས་མཁན་འབུམ་ཕྲག་མང་པོར་འབྲེལ་བ་མཐུད་ཀྱི་ཡོད་ལ། དེའི་ནང་ཡུ་རོབ་རང་དབང་རླུང་འཕྲིན་ཁང་དང་གུ་ཡངས་རླུང་འཕྲིན་ཁང་བཅས་ཚུད་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གསལ་བསྒྲགས་བྱས་པ་ལྟར་ན། དེ་དག་གི་རོགས་དངུལ་ཡང་མཚམས་འཇོག་བྱས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཁྱུ་པ་རླུང་འཕྲིན་ཁང་གི་ལས་ཁུངས་གཉིས་ནི་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས། USAGM གིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་དེ་དག་གི་ལས་བྱེད་ཡོངས་རྫོགས་ལ་གླ་ཕོགས་ཐོབ་པའི་གནས་སྟངས་འོག་ཏུ་གུང་སེང་ལ་བཞག་ཡོད་པ་རེད་འདུག། VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་འགན་འཛིན་Michael Abramowitz གྱིས་ངོ་དེབ་དྲ་རྒྱའི་ཐོག་བཀོད་པའི་འཕྲིན་ཡིག་ཞིག་ནང་། ངས་དེ་རིང་ཞོགས་པར་ཤེས་རྟོགས་བྱུང་བར། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་བྱེད་ཧ་ལམ་ཡོངས་རྫོགས་གསར་འགོད་པ་དང་ལས་རིམ་བཀོད་སྒྲིག་པ། རྒྱབ་སྐྱོར་ལས་བྱེད་པ་བཅས་མི་གྲངས་1300་ལྷག་ད་རིང་འཛིན་སྐྱོང་གི་དགོངས་ཞུ་ཐོག་བཞག་ཡོད། ང་རང་ཡང་དེ་མཚུངས་ཡིན་ཞེས་སྤེལ་འདུག་གསར་འགོད་པ་སྲུང་སྐྱོབ་ཚོགས་ཆུང་གི་ལས་རིམ་འགན་འཛིན་Carlos Martinez de la Serna ཡིས་ཨ་རིའི་གྲོས་ཚོགས་ལ་གསར་འགྱུར་ལ་དམ་དྲག་བྱེད་པའི་རྒྱལ་ཁབ་ཁག་ནང་ཚགས་གསལ་བཀག་སྡོམ་མེད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཨ་རིའི་གོ་ལའི་བརྒྱུད་ལམ་ལས་ཁུངས་ USAGM ལ་མ་དངུལ་བསྐྱར་གསོ་དགོས་པའི་འབོད་སྐུལ་ཞུས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མ་དངུལ་གཅོག་འཕྲི་བྱས་པ་དེས་རྒྱ་ནག་གཞུང་ལ་གདོང་ལེན་བྱེད་པའི་ཨ་རིའི་གཞུང་གི་ནུས་པ་དམིགས་བཀར་ཤུགས་རྐྱེན་ཐེབས་སྲིད་པར་རྒྱ་ནག་ལ་ལྟ་ཞིབ་བྱེད་པོ་ཚོས་ཉེན་བརྡ་བཏང་ཡོད་འདུག་དེ་ཡང་ཁ་ལི་ཧྥོར་ནི་ཡའི་མང་ཚོགས་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་མི་བེ་ར་ཡིས་X སྤྱི་ཚོགས་དྲ་རྒྱའི་ཐོག་བཀོད་དོན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱུན་མི་ཆད་པར་འཁྱོག་བཤད་དྲིལ་བསྒྲགས་ལ་གདོང་ལེན་དང་། མང་ཚོགས་ལ་བདེན་པ་དང་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་བྱེད་པའི་ཐོག་ནས། རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་པའི་གལ་ཆེའི་ནུས་པ་བཏོན་ཡོད་ཅེས་བཀོད་འདུག་ལ། ད་དུང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་དང་མཉམ་དུ་འཕྲད་པའི་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་བར་གྱི་འགྲན་རྩོད་ཀྱི་ཁྲོད། ཨ་རིའི་དམངས་གཙོའི་རིན་ཐང་ལ་རྒྱབ་སྐྱོར་དང་། ཡུ་གུར་མི་རིགས་དམར་གསོད་དང་རྒྱ་ནག་གཞུང་གིས་ཕྱི་རྒྱལ་ཁག་ཏུ་ལྐོག་གྱུར་གྱི་ལས་དོན་ལྟ་བུའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་ཚུལ་སྐྱོ་བོ་ཁག་ཐེར་འདོན་བྱེད་ཀྱི་ཡོད་ཅེས་བཀོད་འདུག་ཨ་རིའི་ར་ཤི་ཡའི་གཞུང་ཚབ་ཟུར་པ་Michael McFaul གྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་དེའི་མཉམ་འབྲེལ་པར་སྐྲུན་ཁང་རྣམས་མེད་པ་བཟོ་རྒྱུ་དེ་ནི་རྒྱ་ནག་ལ་སྤྲད་པའི་ལག་རྟགས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ལས་འཕར་འགན་འཛིན་མ་ཡ་ཝང་ལགས་ཀྱིས་ཤིན་ཅང་དང་བོད་ལྟ་བུའི་ས་ཁུལ་ཁག་ཏུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནི་གནས་ཚུལ་ཕྱིར་སྤེལ་ཐུབ་མཁན་ཉུང་ཤས་གྲས་ནས་གཅིག་ཡིན་པ་རེད། འདི་མེད་པ་ཆགས་ཚེ་ས་ཁུལ་དེ་དག་གནས་ཚུལ་གྱི་དོགས་ནག་ཅིག་ཏུ་འགྱུར་ངེས་རེད་ལ། འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་འདོད་མོས་གཞིར་བཟུང་གྲུབ་པ་རེད་ཅེས་བཀོད་འདུག། ཁ་སང་རེས་གཟའ་སྤེན་པའི་ཉིན་ཡང་བསྐྱར་བོད་མི་དང་ཧོང་ཀོང་དང་ཐའེ་ཝན་ནས་ཡིན་པའི་མི་མང་ཡུ་གུར་མི་རིགས་དང་རྒྱ་རིགས་མང་གཙོ་དོན་གཉེར་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། དེ་བཞིན་དབྱིན་ཇིའི་ཡུལ་མི་བཅས་ཁྱོན་བསྡོམས་མི་གྲངས་5000་ནས་6000་ལྷག་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་གི་Royal Mint Court ཞེས་པའི་ས་གནས་ལ་རྒྱ་ནག་གཞུང་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་གསར་རྒྱག་བྱེད་འཆར་ལ་ངོ་རྒོལ་རྔམ་སྟོན་གནང་འདུག་ལ། ད་དུང་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག། ཁོང་རྣམས་ཀྱིས་ས་གནས་འདིར་རྒྱ་ནག་གཞུང་ཚབ་ཧ་ཅང་ཆེན་པོ་ཞིག་རྒྱག་མི་དགོས་ཅེས་དང་རང་དབང་ཆེད་འཐབ་རྩོད་གནང་དགོས་སྐོར་སོགས་ཀྱི་སྐད་འབོད་གནང་འདུག། No mega embassy! No mega embassy! Fight for freedom! དེའི་རྗེས་སུ་བོད་མིའི་སྐུ་ཚབ་ཀྱིས་གསུང་བཤད་གནང་ཕྱིར་ཁོང་ངོ་སྤྲོད་གནང་སྐབས། ད་རེས་བོད་མི་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུས་ཙམ་ཡིན་སྐོར་ངོ་སྤྲོད་གནང་མཁན་དེ་མང་ཚོགས་ལ་གསུངས་པ་དང་། བོད་རང་བཙན་བོད་རང་བཙན་ཞེས་པའི་འབོད་སྒྲ་སྒྲོག་གནང་དོན། Free Tibet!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  དེ་ནས་བོད་མིའི་སྐུ་ཚབ་ཀྱིས་འདིར་འདུས་མང་ཚོགས་ལ་བཀའ་སློབ་གནང་དོན། Once again, we are outside the Royal Mint to oppose, stop the mega embassy development. This protest is not just about me or you. This is about all of us. ད་རིང་ང་ཚོ་འདིར་ཡང་བསྐྱར་འདུ་འཛོམས་གནང་ཡོད་པ་དང་། དེ་ནི་ང་ཚོའི་དོན་དུ་ཡིན་པ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ཆུ་ཤུགས་གློག་འདོན་ཆེན་པོ་ཞིག་གསར་རྒྱག་བྱེད་འཆར་སོགས་ཀྱི་སྐོར་ཞིབ་ཕྲ་གསུངས་པ་མ་ཟད། འདི་ཟླའི་ཚེས་11་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་མགོན་པོ་གང་ཉིད་ཀྱི་མཛད་རྣམ་སྐོར་གྱི་ཕྱག་དེབ་འགྲེམས་སྤེལ་གནང་བའི་Voice for Voiceless ཞེས་པའི་ནང་། མགོན་པོ་གང་ཉིད་ཀྱི་ཡང་སྲིད་དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་རང་དབང་རྒྱལ་ཁབ་ནང་སྐུ་འཁྲུངས་རྒྱུ་ཡིན་པ་བཀའ་སྩལ་གནང་མཛད་སྐོར་མང་ཚོགས་ལ་གསུང་བཤད་གནང་བར་མི་མང་རྣམས་དགའ་ཚོར་ཆེན་པོ་སྐྱེས་ནས་ཐལ་མོ་ཤུགས་ཆེ་བརྡབས་གནང་འདུག། གོང་ཞུས་ངོ་རྒོལ་སྐད་འབོད་གནང་བའི་བི་ཌི་ཡོ་བརྙན་ཐུང་ཁག་ཅིག་སྤྱི་ཚོགས་དྲ་རྒྱ་ཁག་ནང་ཐོན་འདུག་པས། དེ་དག་ནང་བོད་མི་ངོ་རྒོལ་བ་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བ་དང་། རྒྱ་རིགས་ཚོས་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་བཀག་ནས་རྒྱ་ནག་མི་མང་ལ་རང་དབང་སྤྲོད་ཅེས་སམ། Stop Communist China and Free Chinese People སོགས་འབོད་ཚིག་འཁོད་པའི་ཡིག་བྱང་སོགས་འཕྱར་ནས་ངོ་རྒོལ་གནང་བཞིན་པ་མཐོང་རྒྱུ་འདུག། ཡང་སྐབས་དེར་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་གསུམ་ཆེད་ཕེབས་གནང་ཡོད་པ་དང་། འཐུས་མི་གྲགས་ཅན་Sir Iain Duncan Smith མཆོག་གིས་དབྱིན་ཇིའི་གཞུང་གིས་རྒྱ་ནག་གཞུང་དང་འབྲེལ་བ་གནང་སྟངས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསུང་བཤད་གནང་འདུག། ཡང་ཁ་སའི་ངོ་རྒོལ་རྔམ་སྟོན་འདིའི་སྐོར་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་བཅའ་བཞུགས་བོད་དོན་དོན་གཉེར་བ་ཚེ་རིང་པ་སངས་ལགས་ཀྱིས་གསུངས་དོན། རྒྱ་ནག་གི་གཞུང་ཚབ་ཆེན་པོ་ཞེ་པོ་ཅིག་གསར་རྒྱག་ལ་ཡ་གང་ལྟར་ད་དགག་པ་བྱེད་མཁན་གཙོ་བོ་ང་ཚོ་རྒྱ་ནག་དམར་པོའི་སྲིད་གཞུང་གི་གདུག་རྩུབ་མནར་གཅོད་ནང་ལ་ཡ་ད་ཚུད་བསྡད་མཁན་ཧོང་ཀོང་རྒྱ་ཡི་མི་རིགས། རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པ་རྒྱ་རིགས། དམངས་གཙོ་དོན་གཉེར་ཅན། བོད་རིགས། ཡུ་གུར། འདི་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལ་ཡ་རྒྱབ་སྐྱོར་བྱེད་མཁན་གཙོས་པའི་ད་གང་ལྟར་མང་པོ་ཞེ་པོ་ཅིག་དེ་མ་ཚད་ས་གནས་དེ་ག་རང་Royal Mint Court ལ་བསྡད་མཁན་གྱི་གཡས་གཡོན་ལ་བསྡད་མཁན་གང་ལྟར་མང་དག་ཅིག་ད་ལྟ་གྲངས་ཀ་བཤད་སྟངས་བྱས་པ་ན་ཕལ་ཆེར་མི་5000། ཟླ་བ་སྔོན་མའི་སྤྱི་ཟླ་2་པའི་གི་ཚེས་པ་8་ལས་ལྷག་ག་སླེབས་ཡོད་པའི་དེ་འདྲའི་སྐད་ཆ་འདུག་ད་རིང་སྐད་འབོད་དེ་ག་རེ་ཁུངས་སྟོན་གྱི་ཡོད་རེད་ཟེར་ན། ད་ལྟ་London Metropolitan Police གིས་སྔོན་མ་དང་པོ་གསུང་སྟངས་བྱས་པ་ཡིན་ན། ས་ཆ་དེ་ལ་ཞི་བའི་གི་ཐོག་ནས་སྐད་འབོད་བརྒྱབ་ས་ས་ཆ་དེ་ཨ་ནི་རན་པོ་མི་འདུག་ཏོག་ཙམ་གུ་དོག་པོ་དང་ཨ་ནི་ས་ཆ་དེ་སུམ་མདོ་ཅིག་ལ་ཆགས་བསྡད་ཀྱི་ཡོད་དུས་ཙམ་ལ་ཡ། ཨ་ནི་སྐད་འབོད་བརྒྱབ་མཁན་ཡིན་ན་འདྲ་འདུག་ཡར་འགྲོ་མར་འགྲོ་བྱེད་མཁན་ཚོ་ལ་ཡ་གང་ལྟར་སེབ་ཊི་ཐོག་ནས་ད་བློ་འཚབ་འདུག་ལབ་ནས་སྐད་ཆ་དེ་ད་ད་རེས་བརྡ་ལན་གསལ་པོ་ཞེ་པོ་ཅིག་བྱུང་སོང་། ཁ་སང་སྔོན་མ་སྤྱི་ཟླ་2་པའི་གི་ནང་ལ་སྐད་འབོད་བརྒྱབ་པའི་སྐབས་སུ་ལ། དེ་ག་རང་མཐོང་ཡོད་རེད། ལམ་ཁ་ཆ་ཚང་ཅིག་དང་བཀག་བྱས་བརྡབ་གསིག་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ཨ་ནི་ཡིན་ན་ཡང་ཉེན་རྟོག་པ་ཚོ་གིས་ཁོང་ཚོའི་ཁ་ཟུག་གི་རེད། གནས་ཚུལ་འདི་ལྟ་བུ་འདི་གདོང་ལེན་བྱེད་ཐུབ་ཀྱི་ཡོད་ཟེར་དུས་ཙམ་ལ་ཡང་བརྡ་ལན་མཐོང་དུས་ཙམ་ལ་ད་ང་ཚོ་གོ་སྒྲིག་བྱེད་མཁན་ནང་ལོགས་ལ་ཡ་ཉེན་རྟོག་པ་མཉམ་དུ་བཀའ་མོལ་བྱུང་དུས་ཙམ་ལ་ཡ་ཁོ་རང་ཚོ་གིས་ད་ངོས་ལེན་བྱེད་ཀྱི་འདུག་ད་རེ་བ་དེ་ལ་ང་ཚོས་ད་ལན་སྐད་འབོད་ཀྱི་རྒྱག་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། དབྱིན་ཇིའི་གཞུང་གིས་ད་ལྟ་ཆོག་མཆན་སྤྲད་ཡས་ཅིག་ཡོད་རེད་བ། གཞུང་ཚབ་གསར་པ་ཟེར་རྒྱབ་ཡས་དེ་ལ། ད་འདི་ཆོག་མཆན་མ་སྤྲད་རོགས་བྱེད་ཟེར་ནས་ང་ཚོས་བཀག་འགོག་འགྲོ་གི་ཡོད་རེད། དོན་དག་རྡོག་རྡོག་ཞུས་པ་ཡིན་ན། ད་ད་ལན་གསལ་པོ་ཞེ་པོ་མཐོང་ཡོད་དུས་ཙམ་ལ་ཡ། ད་དུང་ཉེན་རྟོག་པ་གི་ལངས་ཕྱོགས་དེ་འགྱུར་བ་ཐེབས་པའི་གི་རེ་བ་དེ་འདྲའི་རེ་ཅིག་བྱས་བྱས་གང་ལྟར་སྐད་འབོད་དེ་ཧ་ལས་པ་ཚགས་ཚུད་པོ་དང་ཨ་ནི་དོན་འཁེལ་བ་དེ་འདྲའི་བྱུང་ཡོད་རེད། གྲོས་ཚོགས་འཐུས་མི་ཚོ་གིས་བཀའ་མོལ་ཧ་ལས་པ་དེ་འདྲས་གནང་བཞག་རྒྱ་རིགས་ད་ལྟ་ཧོང་ཀོང་གི་ད་འཐབ་རྩོད་པ་ཟེར་ན་འདྲ་འདུག་རྒྱ་ནག་སྐམ་ས་ཆེན་མོ་ནས་ད་ལྟ་དམངས་གཙོ་དོན་གཉེར་ཅན་སློབ་ཕྲུག་ལྟ་བུ་ཧོང་ཀོང་ཐའེ་ཝན་ཨ་ནི་བོད་རིགས་ཡུ་གུར་གཙོས་པའི་མང་དག་ཅིག་གིས་ད་ལན་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་མང་དག་ཅིག་གིས་འདུག་ཅེས་སྐད་ཤུགས་ཆེན་པོ་བཏོན་ནས་ངོ་རྒོལ་བརྒྱབ་མ་ཚད་ཨ་ནི་བཀའ་སློབ་དེ་འདྲ་མང་པོ་གནང་ཡོད་རེད། དོན་དག་རྡོག་རྡོག་དེ་རྒྱ་ནག་གི་གཞུང་ཚབ་ཆེན་པོ་དབྱིན་ཇི་ལུང་པ་ནང་ཙམ་མ་ཚད་ཨ་ནི་ཡུ་རོབ་ནང་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ལ་ནི་བཀག་དགོས་ཀྱི་འདུག་ཟེར་བྱས་ད་ད་ལྟ་དོན་དག་རྡོག་རྡོག་འདི་ཨ་ནི་ད་རིང་སྐད་འབོད་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། གང་ལྟར་རྒྱ་ནག་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་གི་ས་གནས་Royal Mint Court ཞེས་པར་གསར་རྒྱག་བྱེད་འཆར་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་ཚུལ་འདུག། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཕྱི་ལོ་2025་ཟླ་བ་3་པའི་ཚེས་17་ནས་31་བར་ལས་ཉིན་13་རིང་ཚོགས་གནང་རྒྱུ་ཡིན་པ་དང་། དེ་རིང་ཕྱི་རྒྱལ་ནས་ཕེབས་པའི་སྤྱི་འཐུས་རྣམ་པས་འབྱོར་ཐོ་བཀོད་ཡོད་འདུག། གོང་ཞུས་གནད་དོན་དང་འབྲེལ་ཟླ་བ་3་པའི་ཚེས་13་ཉིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ཀྱི་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་སྐབས་17་པའི་གྲོས་ཚོགས་ཚོགས་དུས་དགུ་པའི་སྔོན་འགྲོའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེའི་ཐོག་སྐབས་17་པའི་གྲོས་ཚོགས་ཚོགས་དུས་དགུ་པ་ལེགས་གྲུབ་ཡོང་ཐབས་ལ་གཙོ་བོ་དམིགས་ནས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཚོགས་འདུའི་ཐོག་ལས་བྱེད་རྣམས་ཀྱི་ལས་འགན་ངོས་འཛིན་ཇི་ལྟར་དགོས་པའི་སྐོར་གསལ་བརྗོད་གནང་ཡོད་པ་རེད། ཉེ་ལམ་ཨ་རི་གཞུང་གིས་ཕྱི་འབྲེལ་སྲིད་བྱུས་དང་མཐུན་མིན་བསྐྱར་ཞིབ་སླད་ཉིན་གྲངས་90་རིང་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་གཏོང་མཚམས་འཇོག་རྒྱུ་ཡིན་ཞིང་། དེ་ལ་བརྟེན་ནས་འཛམ་གླིང་གི་མི་མང་པོ་ཞིག་ལ་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་རོགས་དངུལ་གནས་སྟངས་ཀྱང་དེ་མཚུངས་དཀའ་ངལ་འཕྲད་ཡོད་པ་རེད། དེའི་སྐོར་སྲིད་སྐྱོང་མཆོག་གིས་ཐབས་ཤེས་ཡོད་རྒུ་བཏོན་གྱི་ཡོད་པ་གསུངས་པ་དང་། ཚེས་10འི་གཟབ་གསོལ་སྐབས་དང་བསྟུན་གནས་ཆུང་ཆོས་རྒྱལ་ཆེན་པོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཆེད་དམིགས་བཀའ་ལུང་ཕེབས་པའི་ནང་ཕྱིའི་རོགས་དངུལ་ཡོང་ཕྱིར་ངང་སྲིང་གནང་ན་རིམ་བཞིན་དྭངས་གསལ་ཡོང་ངེས་ཡིན་པ་གསུངས་འདུག། དེར་བརྟེན་ད་ལན་བོད་མིའི་སྤྱི་འཐུས་ཚོགས་དུས་དགུ་པའི་ཉིན་དང་པོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025་ནས་2026་ལོའི་དངུལ་རྩིས་འགོད་འབུལ་གསུང་བཤད་གནང་རྒྱུ་དང་། དངུལ་རྩིས་ཚོགས་པ་ཚོགས་ཆུང་གི་སྙན་ཐོ་དེ་བཞིན་དཔལ་འབྱོར་བཀའ་བློན་མཆོག་གིས་དངུལ་རྩིས་གསུང་བཤད་དང་སྤྱི་ཡོངས་བགྲོ་གླེང་སོགས་གནང་རྒྱུ་རེད་འདུག། འདས་པའི་ལོ་བཅུ་ཕྲག་གཅིག་ལྷག་རིང་བོད་ནས་གློག་ཤུགས་གཙང་མ་གཙོ་བོ་བོད་ཀྱི་རྒྱུག་ཆུ་ཁག་ནས་བྱུང་བའི་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་ཁག་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་གིས་རྡོ་སོལ་བེད་སྤྱོད་བྱ་རྒྱུ་ལྗིད་ཚད་ཊོན་ས་ཡ་4.85་ཙམ་གཅོག་འཕྲི་བྱེད་ཐུབ་ཡོད་པའི་གནས་ཚུལ་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་སྤྱི་ཟླ་3་པའི་ཚེས་12་ཉིན་གནས་ཚུལ་སྤེལ་དོན་ལྟར་ན། བོད་རང་སྐྱོང་ལྗོངས་ཟེར་བ་ནས་བོད་ཀྱི་གཙང་ཆུ་ཁག་ནས་བྱུང་བའི་གློག་ཤུགས་གཙང་མ་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་ནང་རྡོ་སོལ་བེད་སྤྱོད་བྱ་རྒྱུའི་ལྗིད་ཚད་ཊོན་ས་ཡ་4.85་གཅོག་འཕྲི་བྱེད་ཐུབ་ཡོད་པ་དང་། མཁའ་རླུང་སྦགས་བཙོག་གཏོང་མཁན་ནག་རྫས་ཁར་བོན་ཌའི་ཨོག་སའིཌ་ཞེས་པ་ལྗིད་ཚད་ཊོན་ས་ཡ་13.58་མར་ཉུང་དུ་གཏོང་ཐུབ་པ་བྱུང་འདུག། བོད་རང་སྐྱོང་ལྗོངས་ཞེས་འབོད་པའི་གློག་ཤུགས་ཁེ་གཉེར་ལས་ཁང་གིས་ཕྱི་ལོ་2015་ལོ་ནས་བཟུང་བོད་རང་སྐྱོང་ལྗོངས་ཞེས་འབོད་པ་ནས་གློག་གི་ནུས་ཤུགས་གཙང་མ་རྒྱ་ནག་ནང་བཏང་བར་བརྟེན་ནས། ཕྱི་ལོ་2024་ལོའི་ལོ་མཇུག་ལ་བོད་ནས་རྒྱ་ནག་ནང་ཤུགས་འདོན་གློག་ཤུགས་ཀི་ལོ་ཧར་ཙི་ཐེར་འབུམ་15་དང་ཚེག་814་བཏང་སྐོར་གནས་ཚུལ་སྤེལ་བ་དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་འདུག་ལ། ད་དུང་སྔ་ལོའི་ལོ་མཇུག་བར་བོད་རང་སྐྱོང་ལྗོངས་ཀྱི་གློག་ཤུགས་བརྒྱ་ཆ་99་ཡང་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་གཙང་མ་ནས་བྱུང་བ་དང་། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་ནང་གི་ཁྱོན་ཡོངས་ཀྱི་ནུས་ཤུགས་ཀྱི་གྲངས་ཚད་དང་བསྡུར་བ་ཡིན་ན། གློག་གི་ནུས་ཤུགས་གཙང་མའི་ཐོན་ཁུངས་ཚད་གཞི་མཐོ་ཤོས་ཤིག་ཡིན་པ་ཡང་གསལ་འདུག་ལ། ཡང་བོད་ལ་ཉི་འོད་དང་རླུང་གི་གློག་གི་ནུས་ཤུགས་འབེལ་འབེལ་ལྷུག་ལྷུག་ཡོད་སྟབས། བོད་ནས་བྱུང་བའི་གློག་ཤུགས་རྒྱ་ནག་གི་ཞིང་ཆེན་གཞན་ཁག་ལ་ཕྱི་ལོ་2015་ལོ་ནས་བཟུང་གཏོང་འགོ་བཙུགས་པ་དང་། ཡང་དེའི་ཁ་སྣོན་དུ་བོད་ནི་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་དེ་ཡིན་པའི་ཁར། རླུང་ཤུགས་འཕྲུལ་འཁོར་དང་ཉི་འོད་ལས་བྱུང་བའི་ནུས་ཤུགས་ཁག་གིས་ཁ་སྐོང་ཚུལ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། བོད་ཀྱི་མཚོ་རྣམས་རྒྱས་ནས་འཕྱུར་བཞིན་ཡོད་པ་དང་། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་དེའི་རྒྱུ་མཚན་ཇི་ཡིན་རྟོག་ཞིབ་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་ཕྱི་ཟླ་3་པའི་ཚེས་10་ཉིན་དབྱིན་སྐད་དུ་NASA Earth Observatoryའམ་རྒྱལ་ཡོངས་གནམ་གྲུ་སོགས་མཁའ་སྐྱོད་དང་མཁའ་དབྱིངས་འཛིན་སྐྱོང་ལས་ཁང་གི་ས་གཞི་བརྟག་དཔྱད་ཁང་ཟེར་བའི་ཨ་མི་རི་ཀའི་རང་དབང་ཅན་གྱི་སྡེ་ཚན་དང་། ཨ་རིའི་དབུས་གཞུང་དང་འབྲེལ་བའི་སྤྱི་དམངས་ཀྱི་མཁའ་དབྱིངས་དང་འབྲེལ་བའི་ལས་འཆར་དང་གནམ་གྲུ་བཟོ་སྐྲུན་དང་མཁའ་དབྱིངས་ཀྱི་ཉམས་ཞིབ་ལས་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་བཅོས་མའི་རྒྱུ་སྐར་གྱི་ཐོག་ནས་བླངས་པའི་འདྲ་པར་དང་། བོད་མཐོ་སྒང་གི་མཚོ་རྣམས་ཀྱི་འཕེལ་རིམ་བཅས་ལ་རྟོག་ཞིབ་དང་ཞིབ་འཇུག་གནང་སྐབས་སུ། བོད་མཐོ་སྒང་གི་བྱང་ཕྱོགས་ཀྱི་མཚོ་རྣམས་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པ་དང་། གཞན་འཛམ་གླིང་ཁྱོན་ཡོངས་ཀྱི་ས་ཁུལ་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་ནས་མཚོ་རྣམས་ཆུང་དུ་འགྲོ་བཞིན་ཡོད་ཀྱང་། འཛམ་གླིང་གི་ས་མཐོའི་ས་ཁུལ་དབྱིན་སྐད་དུ་Roof of the Worldའམ་འཛམ་གླིང་གི་ཡང་ཐོག་ཟེར་བའི་བོད་མཐོ་སྒང་དུ་ཆགས་པའི་མཚོ་རྣམས་ཀྱི་གྲངས་ཀ་དང་མཚོ་ཡི་རྒྱ་ཁྱོན་བཅས་གཉིས་ཀ་མགྱོགས་ཚད་ཆེ་བའི་ཐོག་ནས་རྒྱས་ནས་མཚོ་རྣམས་ཇེ་ཆེ་དང་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་སྤེལ་འདུག། དེ་ནས་བོད་མཐོ་སྒང་གི་ཐོག་ཆགས་པའི་མཚོ་དེ་དག་གི་རྒྱ་ཁྱོན་ཇེ་ཆེར་འགྲོ་ནས་རྒྱས་བཞིན་པའི་སྐོར་ཨ་རིའི་མཁའ་དབྱིངས་དང་ས་གཞིའི་ཞིབ་འཇུག་ལྟ་ཞིབ་ཁང་གིས་སྙན་ཐོ་གསར་པ་དེ་བཏོན་ཡོད་པ་དང་འབྲེལ་བའི་སྐོར། ཨ་རིའི་བྱང་ཤར་མེན་གཙུག་ལག་སློབ་གྲྭ་ཆེན་མོའི་གནམ་གཤིས་འགྱུར་ལྡོག་ཞིབ་འཇུག་སློབ་གཉེར་ཁང་གི་འགན་འཛིན་དང་། ས་གཞི་རིག་པ་དང་གནམ་གཤིས་ཚན་རིག་དང་ཆུ་དང་འབྲེལ་བའི་ཚན་རིག་དང་རྒྱལ་སྤྱིའི་ཆབ་སྲིད་དང་སྲིད་བྱུས་བཅས་ལ་འབྲེལ་བའི་འབུམ་རམས་པ་Paul Andrew Mayewski ལགས་ཀྱིས། ཉམས་ཞིབ་དེ་དག་ནི་ངོ་མཚར་ཆེ་བ་ཞིག་ཡིན་པ་དང་། དོན་དངོས་སུ་ང་ཚོས་གཙང་ཆུ་དང་འཁྱགས་རོམ། ས་གཞི་བཅས་ཀྱི་ཐོག་འགྱུར་ལྡོག་མང་པོ་ཞིག་འགྲོ་ངེས་ཅན་ཡིན་པ་དང་། ལྷག་པར་དུ་བོད་མཐོ་སྒང་འདྲ་བའི་ས་ཁུལ་དུ་དངོས་སུ་འགྲོ་ནས་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དེ་ནི་དེ་བས་གལ་གནད་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་མུ་མཐུད་གསུངས་དོན་དུ། གོ་ལའི་དྲོད་ཚད་ཇེ་ཆེར་འགྲོ་བཞིན་པ་དང་མཉམ་དུ་ཆུ་དང་ས་གཞི་དང་གཏན་འཁེལ་ཆགས་རིམ་དེ་དག་ཀྱང་བཞུར་ནས་སྤོ་བཤུད་བྱས་ཏེ། མགྱོགས་པོ་དང་ལས་སླ་པོར་བཞུར་ནས་གནས་སྤོ་བའི་ཐོག་ནས་འཁྱགས་རོམ་དང་མཚོ་བཅས་ཀྱི་བཟོ་བཀོད་ལ་ཡང་འགྱུར་བ་འགྲོ་བཞིན་ཡོད་པ་དང་། འགྱུར་ལྡོག་དེ་དག་ནི་འདས་པའི་ལོ་བཅུ་ཕྲག་འགའ་རེའི་སྐོར་ཙམ་མིན་པར། མ་འོངས་པར་དེ་དང་འདྲ་བའི་འགྱུར་ལྡོག་མང་པོ་ཞིག་ང་ཚོས་མཐོང་རྒྱུ་ཡིན་པ་དེ་སྟོན་གྱི་ཡོད་པ་རེད། བོད་མཐོ་སྒང་གི་ཐོག་ཆགས་པའི་མཚོ་དེ་དག་ས་གཞིའི་སྟེང་དུ་ཆགས་ཡོད་པ་ཞིག་ཡིན་པ་ལས། མཚོ་དེ་དག་རང་བཞིན་གྱིས་ཕྱི་རུ་བབས་ཡུལ་མེད་པ་དང་། ཆར་པའི་འབབ་ཞོད་དང་རླངས་པ་སྐམ་ཡལ། འཁྱགས་པའི་ས་གཞི་རྣམས་དུས་དང་བསྟུན་ནས་བཞུར་བ་དང་། གངས་རིའི་འཁྱགས་རོམ་བཅས་བཞུར་བ་སོགས་ཀྱི་རྐྱེན་པས། བོད་མཐོ་སྒང་དུ་ཆགས་པའི་མཚོ་དེ་དག་གི་ཐོག་ལ་འགྱུར་ལྡོག་འགྲོ་ཡི་ཡོད་པ་བཅས་ཚན་རིག་ཉམས་ཞིབ་ཀྱི་སྙན་ཐོ་དེའི་ནང་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་སྲིད་འཛིན་ཀྲམ་འཛིན་སྐྱོང་གིས་ར་ཤི་ཡ་ཐེ་བའི་རྒྱལ་ཁབ་མི་འདྲ་བ་ཁག་43་གྱི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུར་བཀག་སྡོམ་བྱེད་འཆར་ཡོད་པའི་གནས་ཚུལ་འདུག། དེ་ཡང་ཡུ་རོ་ནིའུ་སི་ཞེས་པས་འདི་ཟླའི་ཚེས་15་ཉིན་གནས་ཚུལ་སྤེལ་དོན་ལྟར་ན། ཨ་རིའི་སྲིད་འཛིན་ཀྲམ་འཛིན་སྐྱོང་གིས་ཐོ་གཞུང་དམར་པོ་དང་སེར་པོ། ཚ་ལུ་མའི་མདོག་ཅན་ངམ། དམར་སེར་གསུམ་ལ་དབྱེ་བ་ཕྱེ་ནས། རྒྱལ་ཁབ་43་གྱི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུ་བཀག་སྡོམ་བྱ་རྒྱུའི་འཆར་གཞི་ཡོད་པ་དང་། དེ་ལྟར་བྱེད་དོན་གཙོ་བོ་ནི་ཨ་རིའི་རྒྱལ་ནང་གི་སྲུང་སྐྱོབ་དང་ཨ་རིའི་མི་མང་གི་བདེ་དོན་ལ་ཉེན་ཁ་ཡོད་པ་ཁག་སེལ་ཐབས་ཆེད་ཡིན་ལུགས་རེས་གཟའ་པ་སངས་ཉིན་གསར་ལམ་ཁག་གིས་གནས་ཚུལ་སྤེལ་བར་ལུང་འདྲེན་བྱས་འདུག། འགྲུལ་བཞུད་བཀག་སྡོམ་བྱེད་འཆར་གྱི་ཟིན་བྲིས་ཤིག་ཨ་རིའི་ནང་ཁུལ་གྱི་བརྡ་ཐོ་བརྒྱུད་ནས་ཨ་རིའི་གསར་ལམ་ཁག་མང་པོས་མཐོང་བར་གཞིགས་ན། རྟགས་དམར་པོའི་ཐོ་གཞུང་ནང་ཚུད་པའི་རྒྱལ་ཁབ་11་ཡོད་པ་དེ་དག་ནི། ཨབ་གྷ་ནི་སི་ཐན་དང་འབྲུག་ཡུལ། ཁྱུ་པ་དང་ཨི་རན། ལི་བི་ཡ་དང་བྱང་ཀོ་རི་ཡ། སོ་མ་ལི་ཡ་དང་སུ་དཱན། སི་རི་ཡ་དང་ཝེ་ནེ་ཛུ་ལ། དེ་བཞིན་ཡེ་མན་བཅས་ཡིན་པ་དང་། ཡང་ཐོ་གཞུང་སེར་པོའི་ཁོངས་སུ་ཚུད་པའི་རྒྱལ་ཁབ་ཁག་ནི། བེ་ལ་རུས་དང་ཧེ་ཏི། ལའོ་སི་དང་མ་ཡན་མར། སི་ར་ལི་ཡོན་དང་ལྷོ་སུ་དཱན། དེ་བཞིན་ཏུརྐ་མེ་ནི་སི་ཐན་བཅས་ཡིན་འདུག། ཡང་ཐོ་གཞུང་སེར་དམར་ཁོངས་སུ་ཚུད་པའི་རྒྱལ་ཁབ་ཁག་ནི་ཨང་གོ་ལ་དང་ཨེན་ཊི་ག་དང་བར་བུ་ཏ། བུར་ཁི་ན་ཕ་སོ། གམ་བི་ཡ་དང་། The Dominion སྤྱི་མཐུན་རྒྱལ་ཁབ། ཀེམ་བོ་ཌི་ཡ། The Republic of Congo དང་ཛིམ་བྷ་ཝེ་སོགས་ཕལ་ཆེ་བ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཚུད་ཡོད་པ་དང་། གོང་ཞུས་རྒྱལ་ཁབ་དེ་དག་གིས་ཉིན་གྲངས་60འི་ནང་ཚུད་ལ་ཨ་རིའི་སྲིད་འཛིན་ཀྲམ་འཛིན་སྐྱོང་གི་ཉེན་ཁ་ཡོད་སྐོར་གསུངས་པ་ཁག་གི་སྐོར་གསལ་བཤད་བྱ་རྒྱུའི་དུས་ཚོད་གནང་ཡོད་པ་དང་། དེ་མིན་གོང་ཞུས་ཐོ་གཞུང་གཉིས་ཀྱི་ཁོངས་སུ་འཇུག་རྒྱུའི་ཉེན་བརྡ་ཡང་བཏང་འདུག། ཡང་ཨ་རིའི་ནང་འགྲུལ་བཞུད་ལ་དམ་དྲག་ཤུགས་ཆེ་བྱ་རྒྱུའི་ཁོངས་སུ། ཨང་གོ་ལ་དང་ཨེན་ཊི་གུ་ཨ། བར་བུ་ཌ་དང་ཀེམ་བོ་ཌི་ཡ། The Dominion སྤྱི་མཐུན་རྒྱལ་ཁབ་སོགས་རྒྱལ་ཁབ་24འི་མིང་འཁོད་འདུག། གོང་ཞུས་ཐོ་གཞུང་ཁག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བཟོས་པ་ཞིག་ཡིན་པ་དང་། དེ་དག་ལ་འགྱུར་བ་གཏོང་སྲིད་པའི་གནས་ཚུལ་འདུག། ད་རྣམ་ལྷན་རྒྱས་ཀྱིས་གསན་བཞིན་པའི་ལས་རིམ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་སྩལ་གནང་མཛད་པའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2025ཟླ་བ་3པའི་ཚེས་15རེས་གཟའ་སྤེན་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་འདུན་པ་ཁྱོན་54ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་གི་སྡོམ་ཁྲིམས་གཙང་མ་སྲུང་དགོས་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་འདུག། དེ་ཡང་འབྲས་སྤུངས་སྒོ་མང་ནས་ཡིན་པའི་ཞི་བ་ལྷ་རིན་པོ་ཆེ་ཡིས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གདན་ས་ཆེན་པོ་ཁག་གཙོས་པའི་དགེ་འདུན་པ་ཁྱོན་54ལ་དགེ་སློང་གི་སྡོམ་པ་ཐོབ་བྱུང་བ་ནི་སྐལ་བཟང་ཞིག་ཡིན་ཞིང་། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་ལ་ཡིད་སྨོན་སྐྱེས་པ་ཙམ་མ་ཡིན་པར། རང་ཉིད་མི་རེ་ངོ་རེ་ནས་དེར་ཉམས་ལེན་གནང་ནས་དགེ་སློང་གི་ཁྲིམས་253ཡོད་པ་རྣམས་ལེགས་པར་སྲུང་དགོས་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་ཡོད་པའི་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐུགས་མཉེས་པོ་ཞེ་པོ་གནང་སོང་། ཅེས་སྔོན་མ་གི་ལོ་རྒྱུས་ནང་དེ་འདྲ་མང་པོ་གསུངས་སོང་། སྔོན་བོད་ནས་སྐུ་མདུན་ཚོ་ཕེབས་ཡོང་དུས་ལྷ་ས་ནས་ཚེ་ནང་ཀུན་ཕེབས་ཡོང་ར། དེ་ནས་རྟ་ཁྲིད་མཁན་དེ་པས་ད་ཆུ་ཤུར་གྱི་གཡས་གཡོན་དུ་བ་སླེབས་དུས་དེ་ནས་རྟ་ཁ་དེ་ཕར་ལོག་ནས་ནས་ཡང་བསྐྱར་ལྷ་ས་ཕར་ཇི་གཟིགས་ནས་ད་དེ་ནས་བཟུང་སྟེ་ལྷ་ས་འདུག་མཐོང་མ་རེད་ཟེར་ནས། བྱས་ཙང་སྐུ་མདུན་ཕར་གཟིགས་པ་ཡིན་ཟེར། ད་དེ་ཡིན་ན་རྟེན་འབྲེལ་དང་རྟགས་དང་དེ་ཚོ་དཔེ་ཡག་པོ་གནང་རྒྱུ་ཡིན་ན་སྐུ་མདུན་མ་འོངས་པ་ཡང་ནི་བོད་ནས་ཕར་ཆིབས་བསྒྱུར་གནང་ཐུབ་ཡག་གི་འདི་མཚོན་དོན་འགྲོ། དེ་ཚོ་དཔེ་མ་སྲིད་སེམས་དེ་དགའ་པོ་བྱུང་སོང་། གཙོ་བོ་དགེ་སློང་རེད། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་དེ་རབ་ཏུ་བྱུང་བ་ཨ་ནི་ཅི། དེའི་ནང་གི་བསྙེན་རྫོགས་ལ་དེ་དགེ་སློང་ད་མཐོ་ཤོས་ནི་རེད། ཨ་ནི་དགེ་སློང་གི་ཁྲིམས་253དེ་སྲུང་བྱ་དེ་ཚོ་དེ་ཡག་པོ་ཤེས་པའི་ཐོག་ནས་གང་ཐུབ་ཐུབ་ཉམས་ལེན་བྱེད་དགོས། ད་དེ་འདྲའི་བཀའ་སློབ་དེ་གནང་སོང་། བསྟན་འཛིན་ཚེ་འཕེལ་ལགས་ཀྱིས་སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་བཞེས་རྒྱུའི་སྐལ་བཟང་གི་དུས་སྐབས་དེ་འདྲ་བ་ཐོབ་རྒྱུ་ནི་ཤིན་ཏུ་ནས་དཀའ་ཡང་། དེ་རིང་ཁོང་ལ་དེ་ལྟ་བུའི་སྐལ་བཟང་གི་གོ་སྐབས་བྱུང་བ་ནི་རང་ཉིད་ཀྱི་ལས་བཟང་གི་འབྲས་བུ་དང་བསོད་ནམས་དབང་གིས་བྱུང་བ་ཞིག་ཡིན་པས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་པ་རྣམས་ནས་ལུས་ལ་ཆོས་གོས་གོན་པ་ཙམ་མ་ཡིན་པར་ཉིན་རེའི་ཕྱག་བཞེས་ནང་དུས་ནས་དུས་སུ་སངས་རྒྱས་ཀྱི་བསྟན་པ་ཉམས་ལེན་གྱིས་བསླབ་པ་སློབ་གཉེར་ལེགས་པར་གནང་སྟེ་དུས་རབས་དང་མཐུན་པའི་དགེ་འདུན་པ་ཞིག་བྱ་དགོས་པའི་བཀའ་སྩལ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་དེ་རིང་ང་ཚོ་དེ་ཡ་དགེ་འདུན་པ་54ཅིག་ནི་ད་དགེ་སློང་གྲུབ་པའི་གི་སྐལ་བཟང་གི་གོ་སྐབས་ཧ་ལས་པ་ཡག་པོ་ཞིག་བྱུང་ཡོད་རེད། ཨ་ནི་ད་སྐུ་མདུན་གྱིས་གསུང་ཡ་བྱས་པ་ཡིན་ན་ད་ང་ཚོ་དགེ་འདུན་པ་ཟེར་ཡ་དེ་ད་ལུས་ལ་ཆོས་གོས་དང་ན་བཟའ་མཆོད་པ་ཙམ་མ་ཡིན་པར་ཅིག་ག་རེ་ཟེར་དགོས་རེད། ནམ་རྒྱུན་དུ་ནས་སྤྱོད་པ་ཡིན་ནའི་རེད། ནམ་སྤྱོད་པ་སློབ་གཉེར་ཡིན་ནའི་རེད། གང་ཅིའི་ཐོག་ནས་ད་ཡག་པོ་གནང་དགོས་ཡ་དང་དེ་ནས་དུས་རབས་21པའི་ད་དགེ་འདུན་པ་ཅིག་བྱེད་དགོས་ཡ་གི་དེ་ནས་བཀའ་སློབ་རིམ་པ་ཕེབས་སོང་། ཨ་ནི་ད་ང་རང་གི་ཚོར་བ་རུ་ཞུས་པ་ཡིན་ན་ད་ད་རེས་དགེ་སློང་གྲུབ་པའི་གི་གོ་སྐབས་ཅིག་རག་པ་རེད། དེ་རིང་མཚོན་པ་ཡིན་ན་ང་ཚོ་དགེ་འདུན་པ་24། དགེ་འདུན་པ་54སོང་བྱུང་ཡོད་རེད། ཨ་ནི་དེ་འདྲའི་གི་གོ་སྐབས་དེ་ད་ཏོག་ཙམ་ལས་སླ་པོ་རེད་བསམ་གི་མི་འདུག། ཨ་ནི་ལས་བཟང་པོའི་འབྲས་བུ་ཅིག་དང་ཨ་ནི་སོ་སོའི་བསོད་ནམས་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། གཞན་ཡང་དེ་སྔ་ཕྱི་ལོ་2024ལོ་བོད་ནས་གསར་དུ་འབྱོར་བའི་འབྲས་སྤུངས་སྒོ་མང་ནས་ཡིན་པའི་དགེ་འདུན་པ་བསོད་ནམས་རྒྱ་མཚོ་ལགས་ཀྱིས་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་བཞེས་རྒྱུ་བྱུང་བ་དེ་ནི་རང་ཉིད་ནས་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་ཞིག་ཡིན་པས། བོད་ནང་དུ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་གསུང་ཆོས་ཞུ་རྒྱུ་ནི་ཕར་བཞག་ཐ་ན་མགོན་པོ་མཆོག་གི་སྐུ་པར་ཙམ་ཡང་ཉར་རྒྱུའི་རང་དབང་མེད་པའི་སྐབས་དེར་རང་ཉིད་བཙན་བྱོལ་དུ་སླེབས་ནས་མགོན་པོ་མཆོག་གི་མཇལ་ཁ་ཐོབ་པ་དང་ སྐུ་མདུན་ནས་དགེ་སློང་གི་སྡོམ་པ་བླང་རྒྱུའི་གོ་སྐབས་བྱུང་བ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཞིག་ཡིན་པ་ངོས་འཛིན་གྱིས། སྐུ་མདུན་ནས་ད་ལྟའི་དུས་ཚོད་དེ་འདྲ་བ་ཞིག་ལ་དགེ་འདུན་པ་རྣམས་ནས་དགེ་སློང་གི་སྡོམ་པ་བླང་ཐུབ་པ་དེ་ནི་སྐལ་བཟང་ཞིག་ཡིན་པའི་བཀའ་སྩལ་གནང་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཡོང་འགྱུར་གྱི་ལོའི་ནང་མྱུར་དུ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་བའི་སྨོན་ལམ་ཡོད་པ་གསུངས་བྱུང་། ལགས་སོ། ང་ནི་ཨ་མདོ་ཕ་ཡུལ་རྨ་ཆུ་གི་རེད། 2024ལ་བོད་ནས་གསར་དུ་འབྱོར་རེད། དེ་ནས་ནི་ད་ལྟ་ནི་སྐུ་མདུན་གྱི་མདུན་ནས་ནི་དགེ་སློང་གི་སྡོམ་པ་བཞེས་ཐུབ་ནོ་དང་། དེ་ནས་ད་འདི་འདྲའི་གི་ནི་ཅིག་སྐལ་བ་ཡག་པོ་ཅིག་ད་ནི་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ཡིན་ན་ཡང་ད་ལྟ་གི་དུས་ཚོད་གི་གནས་སྟངས་འདི་འདྲ་ཅིག་ལ་ད་སྐུ་མདུན་ནས་ནི་མཇལ་ཡ་དང་གསུང་ཆོས་ཞུ་ཡ་ཕར་བཞག་ཐ་ན་སྐུ་པར་ཉར་ཡ་གི་དེ་འདྲའི་གི་ནི་ཅིག་ཉར་ཐུབ་གི་མེད་པའི་དུས་ཚོད་རེ་སླེབས་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོ་ནི་ཕྱི་ལོགས་ཡོང་ཐུབ། དེའི་རྗེས་ལ་ཁོང་རང་གི་མདུན་ནས་དགེ་སློང་གི་སྡོམ་པ་འདི་ཚོ་བཞེས་ཐུབ་པ་ད་དངོས་གནས་བསོད་ནམས་ཆེན་པོ་རེད་བསམ་གི་ཡོད། ཨ་ནི་ཁོང་རང་གི་སྐུ་ཚེ་ནི་ཞབས་པད་བརྟན་པ་དང་མཛད་པ་འཕྲིན་ལས་རྒྱས་པ་བོད་གཞིས་བྱེས་ལྷན་འཛོམས་ཡོང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། རྩ་བའི་ཕྱི་ལོ་2025ལོ་ཡི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་3པའི་ཚེས་11ནས་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་ནང་ཁྱོན་དགེ་བཙུན་230ལྷག་ཙམ་ཞིག་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ་གླེང་མོལ་ཞེས་པའི་ལེ་ཚན་ནང་། བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་གློག་ཀླད་སྡེ་ཚན་གྱི་དྲ་རྒྱའི་བདེ་འཇགས་དོ་དམ་པ་བསམ་འགྲུབ་ཆོས་འཕེལ་ལགས་རྣམ་གཉིས་ཀྱི་ལྷན་དུ། དྲ་ཐོག་བདེ་འཇགས་ཀྱི་གོ་རྟོགས་དང་དེར་གདོང་ལེན་ཇི་ལྟར་བྱེད་དགོས་པའི་ཐད་བདེ་ཆེན་དབང་མོ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། དེང་གི་དུས་རབས་དེ་ནི་སྤྱི་ཚོགས་དྲ་ལམ་གྱི་དུས་རབས་ཤིག་ཡིན་ཞིང་། བོད་པའི་སྤྱི་ཚོགས་ནང་དུའང་བོད་རིགས་རྒན་གཞོན་བར་གསུམ་གྱིས་ངོ་དེབ་སོགས་སྤྱི་ཚོགས་དྲ་ལམ་སྣ་མང་བརྒྱུད་ནས་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་རྒྱུས་ལོན་བྱེད་ཀྱི་ཡོད་པ་ལྟར། ཉེ་ཆར་མེ་ཊ་ཡིས་འདོན་སྤེལ་གནང་བའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་ངོ་དེབ་ནང་དྲ་གནས་རྫུན་བཟོས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཡང་སྐྱོན་བརྗོད་དང་ད་ག་ནང་བཞིན་གྱི་དཀྲོག་གཏམ་སྤེལ་བའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་བོད་དོན་ལས་འགུལ་བསྟི་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་བོད་མི་མང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གློག་ཀླད་སྡེ་ཚན་གྱི་དྲ་ཐོག་བདེ་འཇགས་དོ་དམ་པ་བསམ་འགྲུབ་ཆོས་འཕེལ་ལགས་རྣམ་གཉིས་དང་ལྷན་དུ་དྲ་ཐོག་གི་བདེ་འཇགས་དང་ད་ག་ནང་བཞིན་གྱི་དེར་དཀའ་ངལ་འཕྲད་པའི་སོགས་ལ་ཡང་གདོང་ལེན་གནང་ཕྱོགས་སྐོར་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ལ་རྣམ་པ་གཉིས་ལ་ང་ཚོས་དེ་རིང་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཕེབས་པ་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ད་ཐོག་མའི་ཆ་ལ་ཨ་ནི་ངེད་ཀྱི་དྲི་བ་དེ་འདི་ཆགས་འདུག་ཉེ་ལམ་མེ་ཊ་གིས་ད་འདུག་བྱས་ནས་སྙན་ཐོ་ཅིག་འདོན་སྤེལ་གནང་ཡོད་རེད། སྙན་ཐོ་དེའི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་ཡོད་རྒྱུ་གི་བཙན་བྱོལ་བོད་མི་ཙམ་མ་ཟད་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁོང་ཚོས་ངོ་དེབ་དང་ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་གྱི་ཨེགས་ཀྱི་དྲ་རྒྱའི་ནང་ལོགས་ལ་དྲ་གནས་རྫུན་མ་བཟོས་རྗེས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་སྤེལ་ཡ་དང་ད་ག་ནང་བཞིན་གྱི་ད་སྐྱོན་བརྗོད་སྣ་མང་ཞིག་བྱེད་ཡ་དེ་འདྲས་ཀྱི་ད་སྙན་ཐོ་ཞིག་ཉེ་ཆར་འདོན་སྤེལ་ཞུས་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་རྣམ་པ་ཚོའི་ངོས་ནས་ད་ད་ལྟའི་དུས་རབས་ཁོ་རང་སྤྱི་ཚོགས་དྲ་ལམ་གྱི་དུས་རབས་ཅིག་ཆགས་བསྡད་ཡོད་དུས་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱེད་སྟངས་དང་ད་ག་ནང་བཞིན་གྱི་དེ་ལ་ཡ་ད་གདོང་ལེན་ག་འདྲས་བྱས་གནང་དགོས་མེད་ཅིག་ཡོད་རེད་བ། དེའི་ཐོག་ལ་ཀོང་ལགས་བཀའ་མོལ་ཅིག་གསུངས་ན། སྤྱི་ཚོགས་དྲ་རྒྱ་འདྲ་བོ་ཞིག་ན་ཕྱོགས་གཅིག་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་བཏང་མཁན་ད་དཔེ་མང་རུ་འགྲོ་གི་ཡོད་རེད་བ། ད་དེ་དེང་དུས་ཀྱི་མཐུན་པའི་གི་གནས་སྟངས་འདྲ་བོ་ཆགས་འགྲོ་གི་འདུག་འདི་དང་མཉམ་དུ་ནི་ང་ཚོ་བོད་པའི་གི་དྲིལ་བསྒྲགས་ཡིན་ནའི་རེད། བོད་པའི་གི་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་དེ་འདྲའི་ལས་གཞི་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བརྩམས་ཀྱི་ཡོད་དུས་སྐབས་ལ་ད་འདི་ཕྱོགས་གཅིག་ནས་ད་འདི་ཆགས་འགྲོ་གི་འདུག་རྒྱ་ནག་གཞུང་གིས་ད་དམ་དྲག་བྱེད་དགོས་ས་ཡིན་ནའི་རེད། འདི་ནང་ལོགས་ལ་ཡང་རྙོག་དྲ་བཟོ་དགོས་ནའི་བཟོ་ས་གི་ལམ་ཁ་ཆགས་འདུག་ག་ནས་ན་ད་གཙོ་བོ་དེ་བོད་པའི་གི་འཐབ་རྩོད་དེ་ནུས་པ་དེ་ཉུང་རུ་ག་འདྲ་བཏང་དགོས་ཡོད་མེད་ཐབས་ཤེས་བཏང་གི་ཡོད་དུས་སྐབས་ལ་ད་ལྟའི་བོད་པའི་ནུས་པ་དེ་ཆེ་རུ་བཏང་ས་གཅིག་སྤྱི་ཚོགས་དྲ་རྒྱ་ཆགས་ཀྱི་ཡོད་དུས་སྐབས་ལ་འདི་ནང་ལོགས་ལ་ད་ག་འདྲས་དཀའ་ངལ་བཟོ་དགོས་ཡོད་མེད། འདི་ནང་ལོགས་ལ་ད་གསར་འགྱུར་རྫུན་མ་ལབ་ནའི་རེད། གནས་ཚུལ་རྫུན་མ་ག་འདྲས་སྤེལ་དགོས་ཡོད་མེད། ཁ་བྱང་རྫུན་མ་བཟོས་ད་དེ་འདྲས་མང་པོ་ཅིག་དཀའ་ངལ་ཅིག་ཡོང་ས་དེ་དེ་འདྲས་འདྲ་བོ་ཆགས་འདུག་ད་དེ་ཡིན་དུས་སྐབས་ལ་གཙོ་བོ་དེ་ད་ང་ཚོ་བོད་པ་རང་ནང་ལོགས་ལ་འགན་ཅིག་འཁྱེར་དེ་ག་རེ་བསམ་འདུག་མི་རེ་རེ་གི་འགན་ཅིག་ཡོད་རེད་བསམ་འདུག་ད་དེ་ཡང་སྤྱི་པའི་གི་མི་སྒེར་གྱི་འགན་ཅིག་ཡོད་ར། ད་དེ་ག་རེ་ལབ་ན་སོ་སོའི་གི་ཁ་བྱང་འདྲ་བོ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ནང་ཁ་བྱང་རྫུན་མ་མཐོང་གི་ཡོད་ནའི་རེད། དེ་ཚོ་མེད་པ་ད་སོ་སོའི་གྲོགས་པོ་མ་བཟོས་ད་དེ་ཚོ་ཨིན་ཇི་ནང་ཞུས་ན་རི་པོར་ཊི་ལབ་ཀྱི་འདུག་སྤྱི་ཚོགས་དྲ་རྒྱ་ལ་རི་པོར་ཊི་བྱས་འདུག་ ཨ་ནི་བསམ་གྲུབ་ལགས་ངོས་ནས་ད་ཉེ་ཆར་མེ་ཏྲེ་གིས་འདོན་སྤེལ་གནང་བའི་སྙན་ཐོ་དེ་ལ་ཡང་ཡང་ཅིག་གསུང་དོན་འདྲ་བོ་དང་དགོངས་འཆར་ག་རེ་ཡོད་ན། ཨོ་དེ་ད་ལྟ་མེ་ཏྲེ་གི་གནས་ཚུལ་དེ་སྐད་ཆ་དྲང་པོ་ཞུས་པ་ན་ད་ལྟ་ཁོང་ཚོའི་ལས་བསྡོམས་ཞུ་ར་ལ་དེ་ཟླ་བ་གསུམ་གསུམ་ནང་ཐེངས་མ་གཅིག་ཅིག་སྟོན་གྱི་འདུག་འོ་དེ་སྟོན་དུས་ཙམ་པ་ལ་ང་དམིགས་བསལ་གྱི་ཞུ་དོ་སྣང་གི་སྤྲད་མེད། རྒྱུ་མཚན་ག་རེ་བྱས་ཞུས་པས་ན་མེ་ཏྲེ་ལབ་ཡ་དེ་མིང་དེ་ཕལ་ཆེར་ངས་ནོར་མེད་ན་2021ནང་ལ་ཁོང་ཚོ་དེ་འདྲ་རུ་ཆགས་སོང་། འདི་བྱས་2021གི་སྤྱི་ཟླ་10པ་འདྲ་བོ་བྱས། ཕྱི་12ནང་ལ་ཁོང་ཚོ་གི་ལས་བསྡོམས་དང་པོ་དེ་བཏོན་སོང་། དང་པོ་དེ་བཏོན་པ་དང་དང་པོའི་སྐབས་ལ་གནས་ཚུལ་ད་ལྟ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཡོད་རེད། གཅིག་པ་གཅིག་རྐྱང་ཡོད་པས་མ་ཟད་སྐབས་དེ་དུས་ཐོག་གལ་སྲིད་ངས་ནོར་མེད་ན་ཨེ་ཀའུན་ཕལ་ཆེར་ཨེ་ཀའུན་ད་དེ་ང་ཚོ་མ་སོང་ནས་ཁོང་ཚོས་འདི་ཁ་ཕྱེ་རྒྱུ་500ཙམ་འདྲ་བོ་ཅིག་བྱས། ཧ་ལམ་520རྩ་གྲངས་འདྲ་བོ་ཅིག་བྱས། དེ་ནས་ང་ཚོ་ཁོང་ཚོ་སྡེ་ཚན་གྱི་ཚོགས་པ་འདྲ་བོ་བྱས། ཨ་ནི་ཁོང་ཚོ་འདི་མང་པོ་རུ་བྱས་སོང་། ད་ལྟ་ང་ཚོ་ངོ་དེབ་ལ་ནི་རྗེས་འབྲང་བྱས་འདི་ཡོད་ར། འདི་ཁྲི་གཉིས་ཙམ་བྱས་རྒྱུ་འདི་ཁང་ཁོང་ཚོས་སྒོ་རྒྱབ་པའི་འདི་འདྲ་བོ་བྱས། ད་ལྟའི་གནས་ཚུལ་གཅིག་པ་གཅིག་རྐྱང་འདྲ་བོ་བྱས་འདི་དཔེ་མང་པོ་བྱུང་སོང་། ད་ལྟ་2021ལ་བྱུང་སོང་། དེ་ནས་03ནང་ལོགས་ལ་དེ་ཁ་ཤས་ཤིག་ལྟ་ཡ་རག་སོང་། དེ་ཚོ་ཡང་བྱུང་། ད་ལྟ་ཉེ་ཆར་ད་ལྟ་འདི་བྱས། ད་ལྟ་ཇོ་ལགས་ཀྱིས་གསུངས་པ་ནང་ལྟར་གཏམ་བཟང་འདི་ད་ལྟ་བོད་ཡིག་སྒང་ལ་ཡ་ལྟ་ཡ་དེ་ཁོང་ཚོས་ཞིབ་འཇུག་བྱེད་དགོས་ཀྱི་འདུག་དེ་ཡག་པོ་ཞིག་འདུག་འོ་དེ་འདྲ། ལགས་སེ། ད་ལྟ་ཆ་བཞག་པ་ན་མེ་ཏྲེ་གིས་འདུག་བྱས་ནས་སྙན་ཐོ་ཅིག་འདོན་སྤེལ་གནང་བའི་ནང་ལོགས་ལ་ཡིན་པ་ན་ཁོང་ཚོས་ངོ་དེབ་དང་སྤྱི་ཚོགས་དྲ་ལམ་གྱི་ད་དྲ་གནས་ཁག་གི་ནང་ལོགས་ལ་དེ་འདྲའི་དྲ་གནས་རྫུན་མ་བཟོས་ནས་བོད་པའི་ནང་ལོགས་ལ་རྙོག་གླེང་གི་གཞི་རྩ་དེ་འདྲའི་བསླང་ཡག་གི་ཁོང་ཚོས་ཀྱི་གནད་དོན་ཅིག་བཏོན་གནང་འདུག་བ་ལ། ཡང་དེ་སྔ་ནས་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ན་བོད་མིའི་སྒྲིག་འཛུགས་ཡིན་ནའི་རེད་ད། ཚོགས་པ་ཁག་མང་པོ་ཅིག་གི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་པའི་གི་དྲ་ཐོག་གི་ནང་ལོགས་ལ་ཅིག་རྒྱབ་འགལ་བྱས་རྗེས་བོད་པའི་གནད་དོན་དེ་འདྲ་མང་པོ་ཅིག་ཡང་ཁོང་ཚོས་ཀྱི་ཀུ་རེ་བྱས་དེ་འདྲའི་གི་ཡང་གནས་ཚུལ་ཚབས་ཆེན་དེ་འདྲ་ཡང་དེ་སྔ་བྱུང་ཡོད་རེད་བ་ལ། ད་དེ་ཡིན་དུས་དེ་འདྲའི་གི་གནས་ཚུལ་ཅིག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་བྱུང་ཡས་ཀྱི་གཞི་རྩ་གཙོ་བོ་འདྲ་བོ་ཅིག་ག་རེ་ལ་ཐུག་བསྡད་ཀྱི་ཡོད་ན། ཡང་ཅིག་སོ་སོའི་ངོས་ནས་དེ་ལ་ཡང་གཟབ་ནན་གནང་དགོས་ཡ་འདྲ་བོ་ཅིག་དང་། དེ་འདྲས་ཅིག་བྱུང་བའི་སྐབས་ལ་སོ་སོའི་ངོས་ནས་ཅིག་སྔོན་ནས་གྲ་སྒྲིག་འདྲ་བོ་ཅིག་དང་དེ་ལ་ཡང་གདོང་ལེན་གནང་ཕྱོགས་འདྲ་བོ་ཅིག་ག་འདྲ་ཡོད་ན་དེ་འདྲས་ཀྱི་ཐོག་ལ་གསུངས་ན། སྤྱིར་བཏང་གི་ད་ལྟའི་གི་གནས་ཚུལ་འདི་གལ་ཆེན་པོ་རུ་ཆགས་བྱས། ད་ཉེ་ཆར་རང་འདུག་དོན་ཙང་ང་ཚོ་འདི་རུ་བྱུང་རེད་མ་གཏོགས། སྤྱི་ཡོངས་ཀྱི་བཤད་ན་ད་ལྟ་སྔོན་མ་ད་ལྟ་ང་སྔོན་མ་ཇོ་ལགས་ཀྱི་ད་ལྟ་བཅར་འདྲི་འདི་མང་པོ་འདི་ལྟ་མྱོང་འདུག་ད་ལྟ་ཇོ་ལགས་ཁོང་རྣམ་ཚོ་གི་ཉམས་ཞིབ་མང་པོ་གནང་འདི་བྱེད་དུས་པ། བོད་པའི་ནང་གི་གནས་ཚུལ་ད་ལྟ་རྐུ་བཅོམ་བྱས་རེད། ང་ཚོའི་ནང་གནས་ཚུལ་དེ་འདྲ་ཚང་མ་ཕར་ཚུར་ག་ལབ་རེད། དེ་འདྲ་གི་དཀྲོག་གཏམ་གྱི་གནས་ཚུལ་རེད། ད་དེ་ཚོ་ཚང་མ་གསར་པ་ཁྱོན་ནས་མ་རེད། ད་རྙིང་པ་ཞེ་པོ་བྱས། ད་ཡིན་ནའི་ལས་ང་ཚོ་མ་འདྲ་ཡི་ག་རེ་འདུག་ལབ་ན། ཁོང་ཚོ་གི་ཐབས་ཇུས་དེ་འགྱུར་བ་འགྲོ་ཡ་ཤོག་ཐབས་ཇུས་དེ་འགྱུར་བ་འགྲོ་ཡ་འདྲ་བོ་དང་དུས་ཚོད་དེ་ཚོ་འགྱུར་བ་འགྲོ་ཡ་འདྲ་བོ་དང་ཨེ་འདྲའི་འགྲོ་བཞིན་ཡིན་དུས་ཙམ་པ། ད་ང་ཚོ་ཚང་མའི་ངོས་ནས་ད་ང་རང་ངོས་ནས་འཐུས་ཤོར་ག་རེ་འགྲོ་ཤག་ལབ་ན། ད་ང་ཚོ་འདི་ཡོང་གི་ཡོད་དུས་ཙམ་པ་ད་ནམ་རྒྱུན་ཡིན་ཤག་ཤག་འགྲོ་བརྩི་གོ་ར། ད་དེ་རིང་ནས་དེ་རིང་སྙན་ཐོ་འདི་ང་ཚོས་བེད་སྤྱོད་བཏང་བྱས་ག་འདྲ་རུ་ཞུས་ན་ཡག་པོ་འདུག་ལབ་ན། ནམ་རྒྱུན་བོད་པ་གཅིག་གིས་གནས་ཚུལ་དེ་འདྲ་བྱུང་གི་འདུག་ལབ་དུས་ཙམ་པ། ད་བོད་པ་དེ་ཚོ་ད་ཡིན་རྒྱ་ནག་དང་ཁ་གཏད་ཡིན་དུས་ཙམ་པ་ཁོ་རྒྱ་མིའི་མིང་དེ་ཁ་ཐུག་ཤེས་ཀྱི་རེད་ལབ་ར། ད་དེ་རིང་དེ་སྙན་ཐོ་དེ་ནང་སྐབས་སུ་བེད་ཁོར་ཐད་ཀར་མིང་བཏོན་བྱས་ཨ་ནི་ས་ཆ་དེ་ཚོ་བེད་རྒྱ་ནག་ནས་སླེབས་ཀྱི་འདུག་གནས་ཚུལ་དེ་དེ་འདྲ་དེ་འདྲ་རེད་ཤག་ཁོང་ཚོས་པོ་རོག་སི་ལབ་ནས་མིང་བེད་སྤྱོད་རྫུན་མ་བཟོས་བྱས་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ཀྱི་མི་དེ་ཚོ་གི་ཨ་ནི་གནས་ཚུལ་དེ་ཚོ་ཚང་མ་ཕར་ཚུར་ལ་ཡ་ཡིན་མདོག་མདོག་བྱས་ཨ་ནི་ཁྱབ་སྤེལ་བྱེད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་ཚོ་ཚང་མ་ག་ལབ་རེད་ད་མེད་པ་བཟོ་ཡ་གི་འབད་རྩོལ་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་སྟོན་དུས་ཙམ་པ་ཁོ་མེ་ཏྲེ་ཐོན་ཡོང་གོ་ར། དེ་འདྲའི་ཐོན་དུས་ཙམ་པ་ད་དེ་ཚོ་ང་ཚོས་བེད་སྤྱོད་བཏང་བྱས་ཁོང་ཚོ་ང་ཚོ་ལ་ཡ་འདི་བྱས་བྱས་ཤུགས་རྒྱབ་དུས་ཙམ་པ་ད་ང་ཚོ་གི་ཨ་ནི་ལས་བསྡོམས་དེ་བེད་སྤྱོད་བཏང་བྱས་ཡང་ཐབས་ཇུས་ཤུགས་རྒྱག་དགོས་རེད་འདྲ་པོ་བསམ་ཡ་ཤོར་ར། འདི་རུ་ཚོར་སྣང་འདྲ་བྱུང་། ལགས་སེ། ཨ་ནི་ཀོང་ལགས་ཀྱིས་དེའི་སྔོན་ལ་ཅིག་ཡང་དགོངས་འཆར་འདྲ་ག་རེ་ཡོད་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ལོ་རྒྱུས་ནང་ལྟ་ན་རེད་བ། ད་དཔེར་ན་ཕྱི་ལོ་1995 96ཟེར་བ་ལ་ད་དང་ཤོས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དྲ་རྒྱ་སླེབས་རེད་བ། ཡིན་ནའི་དྲ་རྒྱ་དེ་སླེབས་པའི་གི་རྗེས་ལ་ལོ་གཅིག་གཉིས་ནང་ལོགས་ལ་དྲ་རྒྱ་ནང་དྲ་འབུ་བཏང་ཡག་གི་གནས་ཚུལ་འགོ་ཚུགས་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལོ་25ལྷག་ཙམ་གྱི་རིང་རྒྱ་ནག་གཞུང་གིས་དྲ་འབུ་བཏང་ཡག་དང་ཡིག་ཆ་རྐུ་མ་རྒྱག་ཡག་དང་སྤྱི་ཚོགས་ནང་ལ་དཀྲུག་ཤིང་དང་ད་དེ་གནས་ཚུལ་དེ་གསར་པ་འདི་གས་མ་རེད་བསམ་གྱི་འདུག་ད་ཡིན་ནའི་ཁྱབ་ཆེ་ལོས་ཆོག་ར་འདི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ག་རེ་ཡིན་ན། ད་ལྟའི་དུས་ལ་ད་ངོ་དེབ་དང་དེ་ཚོ་བེད་སྤྱོད་བཏང་དུས་སྐབས་ལ་ཁྱབ་ཆེ་ལོས་དེ་ཁྱད་པར་ག་རེ་འདུག་ལབ་ན། ད་ངོ་དེབ་ནང་ལ་ཁ་བྱང་རྫུན་མ་དེ་ལ་རོགས་པ་མང་པོ་ཅིག་ཡོད་ན་འདི་ཁོ་རང་གི་གནས་ཚུལ་དེ་ཁྱབ་ཆེ་རུ་འགྲོ་གི་འདུག་དེང་སང་འདི་སྒང་ལ་དཀའ་ངལ་ཐོལ་བ་ཅིག་ག་རེ་ལབ་ན། ཊུའི་ཊར་ལབ་ནའི་རེད། ཨེགས་ནང་ལོགས་ལ་དཔལ་འབྱོར་ཡོད་ན་པེ་ཤག་ཅིག་སྤྲད་ན་ཁྱེད་རང་གི་གནས་ཚུལ་རྫུན་མ་ཁྱབ་ནས་གནས་ཚུལ་རྫུན་མ་དེ་ཆེར་འགྲོ་ཡ་རེད། ག་ན་སྔོན་མ་ཊུའི་ཊར་ལ་ད་ལྟ་ཊིག་ལབ་ཡ་ཞིག་འདུག་བུ་ལུ་ཊིག་དེ་འདྲ་འདྲ་བོ་ཞིག་ན་འདི་ཡིན་གཅིག་མིན་གཅིག་ཁྱེད་རང་ད་མི་ད་གནད་ཡོད་མི་སྣ་ད་དེ་འདྲ་ཅིག་ཡིན་ན་མ་གཞི་ཁྱེད་རང་རག་གི་མ་རེད། དེ་ཙང་དཔལ་འབྱོར་གྱི་འགྲོ་སོང་བཏང་ནས་ཉོ་ཡ་རེད། དེ་འདྲ་ཉོ་དུས་སྐབས་ལ་རྒྱ་ནག་གཞུང་གིས་དེ་འདྲའི་ཉོ་སྐྱོར་དེ་འདྲ་བེད་སྤྱོད་བཏང་ན་ཡང་གནས་ཚུལ་དེ་ཁྱབ་ཆེ་རུ་འགྲོ་ཡ་འདྲ། ད་འདི་དང་གཅིག་པ་གཅིག་རྐྱང་ད་ལྟ་དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ངོ་དེབ་ཡིན་ནའི་རེད། ད་ལྟ་མེ་ཊ་ཡིན་ནའི་ད་མེ་ཊ་ལབ་ནས་ངོ་དེབ་འདྲ་བོ་འདྲ་བོ་ར། ད་ཕེ་སི་བུག་ནང་ལོགས་ལ་ང་ཚོ་བཙན་བྱོལ་ནང་ལ་བེད་སྤྱོད་བཏང་མཁན་དེ་མང་པོ་ཅིག་ཡོད་དུས་སྐབས་ལ་ད་འདི་ནང་ལོགས་ལ་གནས་ཚུལ་རྫུན་མ་ཏོག་ཙམ་ཁྱབ་ན་འདི་ཆེ་རུ་འགྲོ་གི་འདུག་ག་ལབ་ན་ད་ཁ་བྱང་རྫུན་མ་བཟོ་སྐྱོར་དེ་ད་དཔེར་ན་དཔེ་མཚོན་ཞུས་ན་ད་ལྟ་དྲ་རྒྱ་ནང་ལོགས་ལ་ང་ཚོ་ངོ་དེབ་ནང་ལོགས་ལ་དཔེ་མཚོན་ཁ་ཤས་ཤིག་ལྟ་ད་ར། མིང་མེད་དེ་འདྲས་ཀྱི་ཁ་བྱང་ཁ་ཤས་ཅིག་ལ་རོགས་པ་སྟོང་ཕྲག་མང་པོ་རེད། འདི་འདྲས་བྱེད་དུས་སྐབས་ལ་ཁོ་རང་གི་གནས་ཚུལ་རྫུན་མ་སྤེལ་དེ་གི་ཤུགས་དེ་ཁོ་རང་ཆེར་འགྲོ་གི་འདུག་རྫུན་མ་གཅིག་སྤེལ་དུས་སྐབས་ལ་རྦད་ཁོ་རང་མཐོང་མཁན་མང་རུ་འགྲོ། ལྟ་མཁན་མང་རུ། འདི་གི་རྦད་ཁོ་རང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་མང་རུ་སླེབས་འདུག་ད་འདི་དང་མཉམ་དུ་ད་ལྟ་བདེ་སྐྱིད་ལགས་ཀྱིས་བཀའ་འདྲི་ཞུ་ཡས་གཅིག་ག་རེ་ལབ་ན། འདི་རྒྱ་ནག་གཞུང་གིས་ད་འདི་བྱེད་དགོས་པའི་རྒྱུ་མཚན་དེ་ད་ལྟ་གཅིག་ག་རེ་མཐོང་གི་འདུག་ལབ་ན། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་བོད་པའི་གི་འགྲེལ་བརྗོད་ཡོད་ར། ད་ལྟ་ང་ཚོ་ད་དཔེར་ན་ཉེ་ཆར་ད་ལྟ་ཨ་རིའི་ནང་ལོགས་ལ་ལོ་ཁ་ཤས་ཤིག་སྔོན་ལ་ད་ལྟ་བོད་ཀྱི་ད་ལྟ་ལོ་རྒྱུས་ཀྱི་ད་ལྟ་རང་བཙན་ཡིན་པའི་གི་ད་གྲོས་འཆར་དང་དེ་འདྲས་པ་ཐོན་པ་དང་། ད་དེ་འདྲས་ཀྱི་ཁྲིམས་ཡིག་དང་དེ་འདྲས་མང་པོ་ཞིག་ཐོན་ཡོང་དུས་སྐབས་ལ། ད་དེ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་བོད་པའི་གི་འགྲེལ་བརྗོད་དང་བོད་པའི་གི་ད་ཨིན་ཇི་ནང་ཞུས་ན་ནེ་རེ་ཊིབ་ལབ་ར། དེ་ཉུང་རུ་ག་འདྲས་བཏང་དགོས་འདུག་ལབ་དུས་སྐབས་ལ། དེ་ཉུང་རུ་བཏང་ཡ་དེ་ལས་སླ་ཤོས་དེ་ག་ལབ་ན། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ནང་ལོགས་དཀྲུག་ན་དེ་ལས་སླ་ཆགས་འགྲོ་གི་འདུག་ག་ལབ་ན། བཙན་བྱོལ་སྤྱི་ཚོགས་དེ་ནང་ལོགས་ལ་ཕར་ཚུར་ང་ཚོ་ནང་ཁུལ་ཕར་ཚུར་གཅིག་གཅིག་ཕར་བཤད་ཚུར་བཤད་དང་དེ་འདྲས་ཀྱི་གནས་ཚུལ་ནང་ལོགས་ཨ་ནི་དེ་འགྲོ་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ལ་དོ་སྣང་བྱས་ཏེ་ཉུང་རུ་འགྲོ་གི་ར། ག་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་འབུམ་གཅིག་ལྷག་ཙམ་ཙམ་ཞིག་ཡོད་མ་རེད། དེ་ཡིན་དུས་སྐབས་ལ་དང་པོ་ནས་ང་ཚོ་གི་ནུས་པ་ཡིན་ནའི་རེད། ང་རང་ཚོ་གི་ད་འགྲོ་སོང་བཏང་ཡ་གི་ད་དེ་ཚོ་མང་པོ་ཅིག་ཉུང་ཉུང་ཡོད་དུས་སྐབས་ལ་དེ་ཚོ་ག་བ་ལ་བཏང་མ་བཏང་ཅིག་སྒང་ཁྱད་པར་འགྲོ་གི་འདུག་འདི་སྒང་ལ་ད་ལྟ་མཐའ་མ་དེ་འདི་ཞུས་ན་བསམ་སོང་། རྒྱ་ནག་གཞུང་གིས་ག་དུས་ནས་ཅིག་ལྟ་ན་ར། ད་ལྟ་དཔེར་ན་རི་པོར་ཊི་དེ་ནང་ལོགས་ལ་ཁ་གསལ་པོ་ག་རེ་བཏོན་འདུག་ལབ་ན། སྙན་ཐོ་དེ་ནང་ལོགས་ལ་གནས་ཚུལ་ག་རེ་ཁོ་ཚོས་འཇུ་དགོས་ཡོད་མེད་ཧ་གོ་གི་འདུག་འདི་ནང་ལོགས་དཔེར་ན་ཁོ་རང་ཚོ་གི་པེ་ཊི་ཤན་ག་རེ་ག་རེ་བཟོས་འདུག་འདི་ང་ཚོའི་སྤྱི་ཚོགས་ནང་ལོགས་དཀའ་ངལ་ག་རེ་འདུག་ད་འདི་གི་རྙོག་དྲ་དེ་ཆེ་རུ་ག་འདྲས་བཏང་དགོས་འདུག་ད་དེ་ཚོ་ཡང་དེ་ཡང་འདི་གཟབ་གཟབ་ག་ཅིག་བྱེད་དགོས་འདུག་ལབ་ན། ཡང་འདི་ཅིག་ཞུ་དུས་ངེད་ཀྱིས་ད་ལྟ་མིང་འདི་གནས་ཚུལ་འདི་ཚོ་རང་མིང་ད་ལྟ་འབོད་ཡ་འདོད་པ་བྱུང་མ་སོང་། ག་ཅིག་ལབ་ན་ཡང་ནམ་ས་འདི་འཇུས་ནས་ཨོ་འདི་གི་དོན་དག་ལ་ད་འདི་ཚང་མ་རྒྱ་མི་གཞུང་གི་ལག་པ་ཡོད་ས་རེད། ག་ཅིག་ལབ་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་ག་རེ་འདུག་ལབ་ན། སོ་སོ་རྣ་བ་མ་འགྲོ་ན་ནམ་ས་འདི་རྒྱ་ནག་གཞུང་ལ་ཡོད་དོ། འདི་རྒྱ་ནག་གཞུང་གིས་འདི་ནང་ལོགས་ཐེ་ཇུས་བྱེད་ཀྱི་མེད་པ་མ་རེད་ར། ཡིན་ཏེ་ཚང་མ་རྒྱ་ནག་གཞུང་མ་རེད། དེ་ཡིན་དུས་ག་ལ་ཡང་ང་ཚོ་ཏོག་གཟབ་གཟབ་མ་བྱས་ན་གནས་ཚུལ་གཅིག་རང་ལ་བརྒྱུད་ནས་ཨོ་འདི་རྒྱ་ནག་གཞུང་རེད་འདུག་གནས་ཚུལ་གཞན་པ་འདི་རེད་མི་འདུག་ལབ་དུས་ག་ལ་ཡང་འདི་ང་ཚོ་ཏོག་གཟབ་གཟབ་བྱེད་དགོས་རེད་བསམ་འདུག་ག་ལབ་ན་གཙོ་བོ་དེ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། རྒྱ་ནག་གཞུང་གིས་ཐེ་ཇུས་བྱེད་དུས་སྐབས་ལ་རྙོག་དྲ་མང་ག་བཟོ་ཡ་དེ་ག་རེ་ལབ་ན། ཁ་ཤས་ལ་ཁོང་ཚོས་ཐེ་ཇུས་བྱེད་དགོས་རེད། ཚང་མ་ལ་བྱེད་དགོས་མ་རེད། ཡིན་ནའི་ད་ཡང་ང་ཚོ་ཚང་མ་མཉམ་དུ་ཅིག་ཅིག་བལྟས་བཞག་ན་ཡང་དཀའ་ངལ་ཞིག་ཆགས་ཀྱི་རེད་བསམ་འདུག་ལགས་སེ། ཨ་ནི་ད་ད་ལྟ་རྣམ་པ་གཉིས་ཀྱིས་གོང་དུ་གསུངས་པ་ནང་བཞིན་རེད། ད་རྒྱ་ནག་གཞུང་གིས་ད་ད་ལྟའི་ཆ་ལ་ཡིན་པ་ན་དྲ་གནས་ཁག་གི་ནང་ལོགས་ལ་ཅིག་གནས་ཚུལ་ལོག་འགྲེལ་བྱེད་ཡ་དང་དེ་འདྲས་སོགས་པ་དང་། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཡང་དཀྲོག་གཏམ་དང་རྙོག་གླེང་དེ་འདྲས་བཟོ་ཡ་གི་འཆར་གཞི་གཙོ་བོ་འདྲ་བོ་ཅིག་ད་རྒྱལ་སྤྱིའི་སྡིངས་ཆའི་ཁྲོད་ལ་བོད་དོན་གྱི་ད་ཐད་ལ་ཡང་གནད་དོན་དེ་ཚོ་ལ་ཡང་ལོག་འགྲེལ་བྱེད་ཡ་དང་དེ་འདྲས་ཀྱི་ཁོང་ཚོ་གི་གཞི་རྩ་བཟུང་བྱས་ནི་ད་ད་ལྟའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་དཀྲོག་གླེང་དེ་འདྲས་ཡོང་ཡ་གི་གནས་ཚུལ་སྤེལ་དང་སྤེལ་བཞིན་པ་རེད་འདུག་བྱས་ནས་གསུངས་སོང་། ད་དེ་ཡིན་དུས་ང་རང་ཚོའི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ད་མི་སྒེར་གྱི་ངོས་ནས་ར་ཆུ་ཚོད་མང་པོ་ཞིག་སོ་སོའི་ཁ་པར་ནང་ལོགས་ལ་བཏང་གི་ཡོད་རེད་བ་ལ། ཁ་པར་ནང་ལོགས་ལ་གནས་ཚུལ་ལྟ་གི་ཡོད་རེད། སུས་ག་རེ་ལབ་ཤག་སུས་ཕར་ག་རེ་ལབ་ཤག་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ལ་ལྟ། ཁོ་རང་ཚོས་དེ་འདྲས་རང་ལ་ཡ་ཅིག་ཡིད་ཆེས་བྱས་ནས་སོ་སོའི་ངོས་ནས་དངོས་སུ་དཔྱད་པ་མ་བྱས་བྱས་ནས་ར། ད་དེ་ཡིན་དུས། མི་སྒེར་གཅིག་གི་ངོས་ནས་ད་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཁྱབ་ཆེན་པོ་ཅིག་མ་འགྲོ་བ་ཞིག་མི་སྒེར་གཅིག་གི་ངོས་ནས་གནད་དོན་དེ་འདྲའི་འཕྲད་པ་ཡིན་ན་སོ་སོའི་ངོས་ནས་དེ་ལ་ཡང་གདོང་ལེན་ག་འདྲས་བྱེད་དགོས་རེད། ལྷག་པར་དུ་མི་གཞན་དག་ཅིག་གིས་ཁྱོད་རང་ལ་ཡང་ཅིག་སྐྱོན་བརྗོད་དང་ད་དཀྲོག་གླེང་དེ་འདྲས་བསླང་གི་ཡོད་པ་ཡིན་ན་དེ་འདྲའི་སྐབས་ལ་སོ་སོའི་ངོས་ནས་ཅིག་ཕ་གི་དེ་དངོས་གནས་ཁོ་རང་གིས་ད་ལོག་འགྲེལ་བྱེད་མཁན་ཅིག་རེད་ཤག་རྙོག་འཛིང་བཟོ་མཁན་ཅིག་རེད་ཤག་ལབ་གོ་རྟོགས་སྤེལ་ཐུབ་ཡ་ལ་ཡང་མི་སྒེར་ངོས་ནས་ཅིག་དེ་ལ་ཡང་ད་གདོང་ལེན་གནང་ཡ་འདྲ་བོ་ཅིག་ལམ་སྟོན་ཁ་གསལ་བོ་ཅིག་དངོས་སུ་ལག་ལེན་བསྟར་ཡ་འདྲ་བོ་ཅིག་ག་རེ་ཡོད་ན། ཁོང་ལ་ཅིག་གསུངས་ན། ད་ལྟ་སྤྱི་ཚོགས་དྲ་རྒྱ་དང་འབྲེལ་བ་ཡོད་དུས་སྐབས་ལ་གལ་ཆེན་པོ་གཅིག་ག་རེ་འདུག་ལབ་ན། དེ་འདྲའི་ཁ་བྱང་དང་དེ་འདྲའི་མཐོང་གི་ཡོད་ན། ད་སྤྱི་ཚོགས་དྲ་རྒྱ་ནང་ཁ་བྱང་རྫུན་མ་དེ་མཐོང་ཡོད་ན། གཅིག་ད་ལྟ་ཉེ་ཆར་ང་རང་ད་ལྟ་ཚོགས་འདུ་ཅིག་འགྲོ་དུས་སྐབས་ལ་མེ་ཊ་གི་ལས་བྱེད་གཅིག་གིས་ང་ངོ་ཤེས་ཀྱི་ཡོད་ནམ་རྒྱུན་ནས། ཁོ་རང་ཚོ་ཡིན་པའི་སྐད་ཆ་རུ་བྱུང་། ཁོ་རང་ཚོས་ག་རེ་ཞུ་གི་འདུག་ལབ་ན། ཨོ་ཁྱེད་རང་ཚོ་དེ་འདྲ་དེ་འདྲ་ཡོད་ན་ཚང་མ་ང་ལ་བཏང་རོགས་བྱེད་ལབ། ཨ་ནི་ད་ལྟ་རྣམ་པ་ཚོ་ཡང་དེ་འདྲའི་ཁ་བྱང་དེ་འདྲ་མཐོང་གི་ན་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ལ་བཏང་ནའི་འགྲིག་གི་རེད། ག་རེ་ང་ཚོ་དེ་ཚོ་བསགས་ནས་ཨ་ནི་ཉམས་ཞིབ་བྱེད་མཁན་ལ་ཁོ་རང་ཚོར་ཕར་སྤྲད། ཨ་ནི་ག་རེ་ལབ་ན་འདི་ཡང་ཉམས་ཞིབ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་ལབ་ན་ཡང་ང་ཚོ་རང་གི་ཉམས་ཞིབ་བྱེད་པ་དང་མེ་ཊ་གི་ཉམས་ཞིབ་བྱེད་པ་ལ་ཁྱད་པར་ཞིག་འདུག་ཡང་ག་རེ་ལབ་ན་མཚམས་མཚམས་ཨིན་ཇི་ནང་འདི་ཞུ་ར། བྷ་ཡས་ལབ་ར། མི་སོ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 ་བྷ་ཡས་ཡོད་དུས་སྐབས་ལ་ཡང་སོ་སོ་སྣང་བ་འགྲོ་མ་འགྲོ་རེད་བསམ་ན་ཡང་འདི་དཀའ་ངལ་ཞིག་འདུག་དེ་ཡིན་དུས་སྐབས་ལ་མེ་ཊ་དང་དེ་འདྲས་ཀྱི་ཉམས་ཞིབ་སྟོན་དང་སྙན་ཐོ་ཅིག་སྟོན་དུས་སྐབས་ལ་འདི་ངས་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་ར། དེ་འདྲས་ཡོད་དུས་སྐབས་ལ་ཡང་དེ་འདྲའི་ཁ་བྱང་དང་དེ་འདྲས་ཡོད་ན་ང་ཚོས་ཁོང་ཚོ་ལ་བཏང་ཡང་ཁོ་རང་ཚོ་གི་འདི་སྒང་ལ་ཉམས་ཞིབ་ཐེ་བ་བྱས། ག་རེ་ལབ་ན་དཀའ་ངལ་ཅིག་ག་རེ་འདུག་ལབ་ན་ད་ལྟ་དཔེར་ན་མེ་ཊ་གིས་ད་ལྟ་སྙན་ཐོ་ཞིག་བཏོན་ཡོད་ར། ཡིན་ནའི་སྙན་ཐོ་འདི་ནང་ལོགས་ངོ་དེབ་ཀྱི་ཁ་བྱང་རྐང་ཁ་ཤས་ཤིག་མ་ཞིག་མི་འདུག་ཡིན་ནའི་ང་ཚོ་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་ལྟ་དུས་ངོ་དེབ་ནང་ལ་ཁ་བྱང་རྫུན་མ་ག་ཚོད་འདུག་དེ་ང་ཚོ་ཧ་གོ་གི་ར། ཡིན་ནའི་ངོ་དེབ་ཀྱི་མཐོང་གི་མ་རེད། ཚང་མ་ག་རེ་ལབ་ན་ཁོ་རང་ཚོ་སྤྱི་ཚོགས་འདི་ནང་ལོགས་བསྡད་ཀྱི་མེད་དུས་སྐབས་ལ་སྤྱི་ཚོགས་འདི་མགོ་ཚོས་ཀྱི་མ་རེད། དེ་ཡིན་དུས་སྐབས་ལ་ང་ཚོའི་གི་ཡང་མི་རེ་རེ་གི་འགན་ཅིག་ག་རེ་ལབ་ན་དེ་འདྲས་ཅིག་མཐོང་ཡོང་དུས་སྐབས་ལ་བྱུང་ན་མེ་ཊ་ལ་རི་པོར་ཊི་བྱས་ཏེ། རི་པོར་ཊི་བྱས་ན་ཁོ་ཚོས་ལྟ་གི་འདུག་ཨ་ནི་མི་མང་པོ་ཅིག་གིས་རི་པོར་ཊི་བྱས་ན་མེ་ཊ་གིས་ཡང་དེ་ལ་དོ་སྣང་ཆེ་རུ་ཕྱིན་ར། ད་རི་པོར་ཊི་མ་བྱས་ན་མེ་ཊ་གིས་དོ་སྣང་བྱས་ལ་ཁོ་རང་ཚོ་སྤྱི་ཚོགས་མགོ་མ་ཚོས་དུས་ལྟ་གི་མ་རེད། ཨ་ནི་མཚམས་མཚམས་ཁོ་རང་ཚོས་ད་རྒྱབ་ནས་ལྟ་ནས་ཨོ་ད་དེ་འདྲའི་ཁ་བྱང་ཁ་ཤས་ཤིག་ནམ་རྒྱུན་ནས་IP་ཁ་བྱང་ལབ་ནས་དྲ་རྒྱ་ཁ་བྱང་དེ་འདྲས་ཅིག་ནས་བཟོས་ནས་ཡོང་གི་འདུག་ལབ་དུས་སྐབས་ལ་ཁོ་རང་ཚོས་དོ་སྣང་འདྲ་བྱེད། ཡིན་ནའི་ཚང་མ་ལྟ་ཐུབ་ཡ་ཁག་པོ་རེད་བསམ་གི་འདུག་དེ་ཡིན་དུས་ཀ་ང་ཚོ་ཡིན་ནའི་འགན་ཅིག་ཡོད་རེད་བསམ་གི་འདུག་ར། གཉིས་པ་དེ་ད་ད་ལྟ་གཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ད་ད་ལྟ་གནས་ཚུལ་རྫུན་མ་སྤེལ་ལབ་ནའི་རེད། གནས་ཚུལ་ད་ཨིན་ཇི་ནང་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་ཞུ་གི་འདུག་ད་འདི་འདྲའི་གི་གནས་ཚུལ་ཞིག་བྱུང་ཡོང་དུས་སྐབས་ལ་གལ་ཆེ་ཤོས་གཅིག་ག་རེ་བསམ་གི་འདུག་ན། དང་པོ་གནས་ཚུལ་ཞིག་མཐོང་ཡོད་ན་གོ་ཡོད་ན་འདི་སུས་བཤད་འདུག་ག་ནས་སླེབས་ཀྱི་འདུག་འདི་ལ་ཁུངས་སྐྱེལ་འདུག་དཔེར་ན་གསར་འགྱུར་བརྒྱུད་ལམ་ག་རེ་ནང་བཤད་འདུག་འདི་ཚོ་ལྟ་ཡ་འདི་ང་ཚོ་མི་རེ་རེའི་འགན་ཅིག་ཡོད་རེད་བསམ་གི་འདུག་ད་དཔེར་ན་བགྲོ་གླེང་མ་འདྲ་བ་ར་ཡིན་ནའི་ད་ཨོ་འདི་གཅིག་གཅིག་གིས་འདི་འདྲས་ཅིག་བཤད་འདུག་ད་ལབ་ན་མི་གཅིག་གིས་ལབ་པ་དེ་ཡིན་ནའི་ཁོ་རང་གིས་ལབ་ཡོད་ན་ཨོ་ཁྱེད་རང་འདི་བཤད་ཀྱི་ཡོད་ནའི་རེད། སྤྱི་ཚོགས་དྲ་རྒྱ་ནང་ཨ་ལས་འདི་ཁྱེད་རང་ག་ནས་ལབ་ཀྱི་ཡོད། འདི་གི་ཁུངས་སྤྲད་རོགས་བྱེད་ལབ་ན། འདི་ཁུངས་སྐྱེལ་དགོས་བྱུང་གི་འདུག་འདི་འདྲས་ཀྱི་ཁུངས་སྐྱེལ་རྒྱུ་འདི་མ་སྐྱེལ་ན་འདི་ལ་ཁྱེད་རང་ཡིད་ཆེས་མ་བྱེད་ཡ་འདི་ངས་གལ་ཆེན་པོ་རེད་བསམ་གི་འདུག་འོ་འདི་ཁུངས་སྐྱེལ་ཡ་འདི་མི་རེ་རེ་གིས་ཨོ་འདི་གནས་ཚུལ་འདི་འདྲས་ཅིག་སྤེལ་འདུག་གནས་ཚུལ་འདི་ག་ནས་སླེབས་ཀྱི་འདུག་འདི་ལ་རྒྱབ་ལྗོངས་ག་རེ་འདུག་འདི་གི་གསར་འགྱུར་ག་རེ་ནས་བཏོན་འདུག་འདི་ཚོ་ཚང་མ་ང་ཚོ་སྐད་ཆ་དྲིས་ན་འདི་ང་ཚོ་བོད་པའི་གི་གནས་ཚུལ་གཅིག་པུ་མ་རེད། རྒྱལ་སྤྱིའི་གི་གནས་ཚུལ་དང་འདི་ཚོ་ནང་ལོགས་ལ་དེང་སང་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་ལབ་འདི་ང་ཚོ་བོད་པའི་གི་གནས་ཚུལ་གཅིག་པུ་མ་རེད། འདི་རྒྱལ་སྤྱིའི་ནང་ལོགས་འདི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡོད་དུས་སྐབས་ལ་ད་གལ་ཆེ་ཤོས་དེ་མང་ཆེ་འདི་ལ་ད་པབ་ལིག་ཨ་ཝེར་ནེས་དང་མི་སྒེར་སོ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 ་གི་འདི་འདྲའི་རྫུན་མ་དང་དངོས་གནས་ཡིན་མིན་དེ་ར་སྤྲོད་བྱེད་ཐུབ་ཡ་དེ་མི་སྒེར་གྱི་འགན་ཅིག་འཁྱེར་ཐུབ་ན་འདི་གི་ཕན་ཅིག་ཐོགས་རེད་བསམ་གི་འདུག་ལགས་སེ། ད་བསམ་གྲུབ་ལགས་ཀྱིས་འདིའི་ཐོག་ལ་དགོངས་འཆར་ག་རེ་གནང་། ངས་འདི་སྒང་ལ་མ་ཞུ་སྔོན་ལ་ད་ལྟ་ཇོ་ལགས་ལ་ཡ་སྒང་ལ་ཇོ་ལགས་ཀྱིས་ད་ཅི་གསུངས་པ་ནང་ལྟར་བྱས་ད་ལྟ་འདི་ནང་འདི་འདུག་ག་རེ་ཟེར་2023གི་ད་ལྟ་མེ་ཊ་གི་རི་པོར་ཊི་ཞོར་ར་ལ། སྙན་ཐོ་འདི་ནང་ལ་ཡ་འདི་ནང་ག་རེ་འཁོད་འདུག་ལབ་ན་འདི་འཁོད་འདུག་ཨེ་ཀའུན་ཊི་ད་ལྟ་རྫུན་མ་འདི་གི་ཨ་རིའི་ཌོ་ལར་73000་འདྲ་ཞིག་བཏང་ཚུལ་རྒྱ་གར་གྱི་དངུལ་ནང་དངུལ་འབོར་ནང་བྱས་ན་འབུམ་62ཙམ་ཞིག་གི་ཁོང་ཚོས་འགྲོ་སོང་བཏང་བྱས་རྐང་བཙུགས་ནས་ཁོང་ཚོས་ཀྱི་གནས་ཚུལ་འདི་ཁྱབ་སྤེལ་ཆེ་ཡོང་ཡ་ཆེད་དུ་ང་ཚོ་ཡིན་ན་ཨིན་ཇི་སྐད་ཐོག་ནས་བུ་སི་ཊི་ཞུ་གི་ར། འོ་དེ་ཚོ་ཚང་མ་བུ་སི་ཊི་བྱས་འགྲོ་དང་ཁོང་ཚོས་ཀྱི་ཚོགས་པ་འདྲ་བོ་བཟོས། ཚོགས་པའི་ནང་ལ་མི་ཁྲི་ཁ་ཤས་ཡོད་རྒྱུ་འདྲ་བོ་དང་འདི་འདྲ་བཟོས་ནས་གནས་ཚུལ་ཚང་མ་ཁྱབ་སྤེལ་བྱས། འོ་དེ་འདྲ་གི་འདི་ནང་ང་ཚོ་ནམ་རྒྱུན་རྟག་པར་ང་ཚོ་འདི་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། དེ་ལས་ད་གལ་སྲིད་ང་ཚོས་བཤད་རྒྱུ་དེ་ལ་ཡིད་མ་ཆེས་པ་བྱུང་ན་ད་མེ་ཊ་གི་སྙན་ཐོའི་ནང་ལ་2023གི་སྙན་ཐོ་ཤོར་ར། དེ་གི་ཟླ་བ་ག་གི་ནང་ང་དེ་དྲན་པ་དམིགས་བསལ་གསོས་ཀྱི་མི་འདུག་འོ་དེ་ནང་ལ་འདི་འདུག་ག་ལབ་དགོས་རེད། འགྲོ་སོང་ག་ཚོད་འགྲོ་མེད་ཤོར་ར། གང་ལ་ཡང་ད་ལྟ་ཇོ་ལགས་ཀྱིས་གསུངས་པ་དང་ད་བྱས་རྗེས་གལ་སྲིད་ཁོ་རང་ཚོས་དེ་ནང་གནས་ཚུལ་ཁྱབ་སྤེལ་རྫུན་མ་འདྲ་བོ་འདི་བྱུང་བ་ན་ཁ་ཐུག་ད་ལྟ་ཇོ་ལགས་ཁོ་རང་ཚོས་ད་ལྟ་ཕུལ་ཡས་དེ་ཕུལ་ཡོད་པ་བྱས། ཁ་ཤས་ནང་ན་ང་ཚོ་སྒེར་གཅིག་གི་འབའ་ཤ་ཞིག་ད་ལྟ་ངས་ཞུ་མ་ཁ་བརྡ་ལབ་ཅིག་ཞུ་ཡས་མི་འདུག་དེ་ལས་ད་ང་རང་སྒེར་གྱི་ག་རེ་བྱེད་ཡོད་ལབ་ན་ནམ་ཚོད་གནས་ཚུལ་འདྲ་བོ་ཅིག་མཐོང་དུས་ཙམ་པ་དེ་ནང་གི་མི་དེ་གི་སྐད་ཆ་ཚིག་རྩུབ་པོ་འདྲ་བོ་ཞིག་བེད་སྤྱོད་བཏང་ན་ཚིག་རྩུབ་པོ་བཏང་མཁན་དེ་ག་འདྲ་འདུག་དེ་ག་འདྲ་རྒྱབ་ལྗོངས་ཅིག་ག་འདྲ་འདུག་ལབ་དུས་ཁོ་རང་མ་འདུག་སེ་བྱས་ཡང་ཚང་མ་རྗེས་འདེད་བཏང་འགྲོ་དུས་ཙམ་པ་གཅིག་པ་གཅིག་རྐྱང་ད་ལྟ་ཁོང་ཚོའི་གི་སྙན་ཐོ་བཀོད་པ་དང་འདྲ་བོ་འདྲ་བོ་རེད་ཤག་ང་ཚོའི་གི་སྲིད་སྐྱོང་གོང་མ་ལ་ཡ་ཡང་ཅིག་རྒྱབ་སྐྱོར་ཡིན་མདོག་མདོག་རྣམ་པ་འདྲ་བོ་ཞིག་སྟོན། ཡང་ད་ལྟའི་སྲིད་སྐྱོང་འདི་ལ་རྒྱབ་སྐྱོར་ཡིན་མདོག་མདོག་རྣམ་པ་ཞིག་སྟོན། ཡང་འདིའི་འོག་འདི་ལ་ཡ་གང་ཕེ་འདི་ལ་ཡ་ཡང་སྨད་ར་རྒྱག་རྩལ་ཞིག་བབས། འདི་ད་རེས་འདི་ལ་སྨད་ར་རྒྱག་རྩལ་ཞིག་བབས། ཨ་ནི་ཡང་བཙན་བྱོལ་གཞུང་གི་ཅིག་ག་ལབ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་དེ་ཚོ་ཅིག་འཇོན་གི་མི་འདུག་མདོག་མདོག་ཅིག་བཤད། ཡང་འདི་ནས་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་དེ་འདི་འདི་རེད་ཤག་ཕྱི་ལ་མི་དེ་སྐད་ཆ་ཡ་མཚན་པོ་འདི་མང་པོ་ཞིག་བཤད་འདུག་དེ་ནས་མ་དེ་ཤ་ད་འདུག་ཨ་ནི་དེ་ད་ཨ་ནི་ག་ལབ་དགོས་རེད། ཡང་རོགས་པ་ཡིན་པའི་གི་དེ་མི་དེ་ཚོའི་གི་ཨེ་ཀའུན་ཊི་དེ་ཚོ་སྔོག་དུས་ཙམ་པ་ཡང་དེ་ཚོའི་སྐད་ཆ་བཤད་སྟངས་དེ་འདྲ་བོ་འདྲ་བོ་འདྲ་བོ་བྱས། འདི་རུ་ཞིག་མང་པོ་འདུག་ད་ད་རེས་ཀྱི་ཇོ་ལགས་ཀྱིས་གསུངས་པ་ནང་ལྟར་བྱས་གལ་སྲིད་མི་དེ་འདྲ་ཐུག་དུས་ནམ་རྒྱུན་ང་ཡིན་ན་ད་པར་ཞིག་བརྒྱབ་བྱས་ཉར་ཡ་དགའ་བོ་ཡོད། ད་རེས་རྗེས་ལ་ངས་འདུག་སེ་བྱས་ཁ་ཐུག་ཇོ་ལགས་ཁོ་རང་ཚོ་ད་ཕུལ་བཞག་ཡིན། ལགས་སེ། ད་མཐའ་མ་དེ་ལ་ཡ་རྣམ་པ་གཉིས་ལ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ད་ལྟ་གོང་དུ་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ལྷག་པར་དུ་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ད་གྲོས་ཚོགས་འཚོགས་ཡ་གི་དུས་ཚོད་ཡིན་ནའི་རེད། ཡང་འོས་བསྡུ་བླུག་ཡ་གི་དུས་ཚོད་ཡིན་ནའི་རེད། དེ་འདྲའི་གི་སྐབས་ལ་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྙོག་གླེང་མང་པོ་ཅིག་སླེབས་ཀྱི་འདུག་ཨ་ལ། དེ་འདྲའི་སླེབས་པའི་སྐབས་ལ་མི་སྒེར་གྱི་ངོས་ནས་ཡིན་ནའི་རེད་ར། སྲི་ཞུ་བ་ཚོ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲའི་གི་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་རྙོག་གླེང་དང་དཀའ་རྙོག་སླེབས་པའི་སྐབས་ལ་དེ་ལ་ཡང་གདོང་ལེན་བྱ་ཕྱོགས་འདྲ་བོ་ཅིག་ག་འདྲ་ཡིན་ན་དེའི་སྐོར་ལ་ཅིག་བསམ་གྲུབ་ལགས་ཀྱིས་ཅིག་ཞུས་ན། བོད་གཞུང་ནང་ལ་ཡང་ཨེ་འདྲས་ཡོད་རེད་ཨེ་འདྲས་ཡོད་རེད་ཟེར་ད་ལྟ་དམིགས་བསལ་གྱིས་ཞུ་ཐུབ་མི་འདུག་ག་ཅི་ལབ་ན་ད་ལྟ་དེ་ཚོ་མང་པོ་ཞིག་ཐག་བཅད་རྒྱུ་རེད་ར། ཨ་ནི་དེ་འདྲའི་ཁོ་རང་ཚོའི་མཛད་གཙོ་རྣམ་པ་ཚོས་ག་ལེ་ག་ལེ་འདུག་སེ་ལམ་སྟོན་ཕེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྤྱིར་བཏང་གཞུང་རང་གི་ནང་ལོགས་ལ་ང་ཚོ་ལས་བྱེད་ནང་ལ་དཀའ་ངལ་བྱུང་བ་ཡིན་ན་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་དཀའ་ངལ་བྱུང་བ་འདྲ་བོ་དང་ད་དྲ་རྒྱའི་བདེ་འཇགས་དང་ཨ་འདི་སྒང་ལ་བྱུང་སོང་ན་ཐད་ཀར་ང་ཚོ་ཊིབ་སར་ཊི་ལ་ཡ་འདུག་སེ་མཉམ་ལས་གནང་བྱས་འདུག་སེ་ཕྱག་ལས་གནང་དགོས་ར། ད་ང་ཚོ་བོད་གཞུང་ནང་ཡིན་པ་ཡིན་ན་ཚང་མ་ལོ་འདི་རེད་ག་རེ་ཟ། ད་ལྟ་DCRC་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལ་ཡང་ཚོ་ཀམ་པུ་ཊར་སྡེ་ཚན་ཞིག་ཡོད་རེད། ཁོ་རང་ཚོ་ལ་ཡ་འདི་ཞུས། ཕ་གི་ནང་ལ་ཏག་ཏག་ཁོ་ར་འདི་ཡོད་རེད་ག་རེ་ལབ་རང་ཚོ་དྲ་འབུ་དེ་ཚོ་ག་རེ་ལབ་རེད་ཞིབ་འཇུག་བྱེད་མཁན་འདྲ་བོ་དང་དེ་ཚོ་ཚང་མ་ག་འདྲ་བཏང་འདུག་དེ་ཚོ་ཚང་མ་ཉམས་ཞིབ་བྱེད་མཁན་འདྲ་ཡོད་རེད། ཁོ་རང་ཚོ་ལ་ཡ་འདུག་སེ་འདི་ཁོ་རང་ཚོས་དོ་དམ་གནང་དགོས་རེད། བྱས་ཙང་ཁོ་རང་ཚོ་འདི་བྱུང་བ་འདྲ་བོ་དང་ད་ལྟ་དམིགས་བསལ་ངའི་སེམས་ནང་ལ་ཡ་ད་དངངས་འཚབ་ཆེ་ཤོས་ཤིག་ག་རེ་ཡིན་པ་ལབ་ན། རྗེས་ཀྱི་འོས་བསྡུ་འདི་ནང་ལ་ཡ་འདི་འཁྲུག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ད་ལྟ་ང་ཚོ་མིས་བཟོས་རིག་ནུས་ཞུ་གི་རེད། ད་གང་ཚོ་ཅིག་ཡོད་ར། འོ་དེ་AI་དེ་ཚོ་དར་དུས་ཙམ་པ་ད་AI་དེ་ཚོ་བེད་སྤྱོད་བཏང་བྱས་ང་ཚོའི་སྤྱི་ཚོགས་ནང་ལ་ཡ་རྒྱ་ཆེ་ཡ་རྙོག་གླེང་གི་གནས་ཚུལ་མང་པོ་ཤར་གྱི་རེད་བསམ་གྱི་འདུག་ར། དེ་དེ་བཞིན་གྱི་ཡང་ང་ཚོ་དེ་ལས་བྱེད་ཡིན་ན་འདྲ་འདུག་ཡང་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ད་རེས་ཁ་སང་གློག་ཀླད་སྒང་ལ་ཡ་ཞེ་པོ་སྦྱང་མཁན་དེ་ཡོད་ར། ཀམ་པུ་ཊར་སྒང་ལ་ཡ་ཁོ་རང་ཚོ་ཡ་དོ་སྣང་སྤྲད་གནང་བྱས་ཡང་ང་ཚོའི་AI་དེ་བེད་སྤྱོད་བཏང་བྱས་ད་ལྟའི་རྙོག་གླེང་དང་གནས་ཚུལ་དེ་ཚོ་ལྷག་གི་འདུག་ན་དེ་ཚོ་ལ་ཡང་མི་འདུག་ཡང་ཚོ་ག་འདྲས་བྱས་ནས་ཡང་བཀག་སྡོམ་བྱས་འགྲོ་དང་ང་ཚོ་ཁོང་ཚོ་མཉམ་དུ་གདོང་ལེན་ག་འདྲས་བྱེད་དགོས་འདུག་ལྟ་ཡ་ཤོར་ར། དེ་གི་ཡང་གོ་སྐབས་དེ་འཇུ་དགོས་ཡ་གི་གལ་ཆེན་པོ་རུ་ཞིག་རེད་བསམ་གྱི་འདུག་ལགས་སེ། ཨ་ནི་གོང་ལགས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། གཙོ་བོ་འདི་དེར་ད་འོས་བསྡུ་དང་འབྲེལ་བ་ཡོད་དུས་སྐབས་ལ་ད་སྤྱི་ཚོགས་ག་དུས་ནས་འཁྲུག་པ་ད་ཡོད་པ་རེད། ད་དེ་ང་ཚོ་བོད་པ་གཅིག་པུ་གང་མ་རེད་བསམ་གྱི་འདུག་ད་རྒྱལ་སྤྱིའི་སྡིངས་ཆ་དང་འགྲོ་སྟངས་ཚང་མ་འགྲོ་རེད་བསམ་གྱི་འདུག་ད་འདི་ནང་ལོགས་ལ་གཅིག་ད་ལྟ་འགྲོ་སྟངས་གཅིག་ངས་ག་རེ་མཐོང་གི་འདུག་ད་ལྟ་གསར་འགྱུར་བརྒྱུད་ལམ་ཡོད་རེད་བ། གསར་འགྱུར་བརྒྱུད་ལམ་ལ་ཡང་འགན་མཐོ་བ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ད་ལུང་པ་མང་པོ་ཞིག་ནང་ལ་གསར་འགྱུར་བརྒྱུད་ལམ་གྱིས་འདི་གཅིག་ཞུས་ཨིན་ཞུ་ན་ཕེག་ཊི་ཅེག་ལབ་འདུག་ག་ལབ་ན་མཚམས་མཚམས་ཡང་ཆབ་སྲིད་དང་འདི་འདྲའི་སྒང་སྐད་ཆ་བཤད་དུས་སྐབས་ལ་མང་པོ་ཅིག་གིས་ད་རྫུན་མ་དེ་འཐེན་གྱི་འདུག་ད་ག་ལབ་རེད། Stretch the truth ལབ་ད། བདེན་པ་ཡིན་པའི་རྣམ་པ་བྱས་ཡིན་ནའི་ཐད་ནས་བེད་ཁོ་ར་ག་བ་ཁྲིད་མ་ཁྲིད་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ད་འདི་འདྲ་ཡིན་དུས་སྐབས་ལ་ད་གསར་འགྱུར་བརྒྱུད་ལམ་ནས་དཔེར་ན་ག་ན་གསར་འགྱུར་བརྒྱུད་ལམ་འདི་ག་དུས་ནས་ཟུར་ལ་བསྡད་ཡོད་ར། དམངས་གཙོའི་ཀ་བ་བཞི་པ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་འདི་འདྲའི་བརྒྱུད་ནས་མ་ཤེས་ཡ་གཞན་པ་མཚམས་མཚམས་དཀའ་ངལ་ཅིག་ག་རེ་རེད་ན། བགྲོ་གླེང་ཅིག་འགྲོ་བའི་སྐབས་ལ་ཨ་ནི་ཕྱོགས་གཉིས་ཆ་གིས་ད་ཕྱོགས་མང་པོ་ཅིག་བསམ་བློ་མ་འདྲ་མ་འདྲ་བྱེད་དུས་སྐབས་ལ་སུས་ཀྱི་དྲང་པོ་རེད་སུས་རྫུན་མ་རེད་ལབ་དེ་ཡང་མི་མང་ཡིན་ནའི་རེད་སྤྱི་ཚོགས་ཡིན་ནའི་རེད་དེ་ར་སྤྲོད་བྱས་ཏེ་ཁག་པོ་འདུག་ད་འདི་འདྲའི་དུས་སྐབས་ལ་འདི་འདྲའི་སྐབས་ལ་ཡང་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད་ཡང་གསར་འགྱུར་བརྒྱུད་ལམ་གྱི་དཔེར་ན་མཚམས་མཚམས་ལུང་པ་ཁ་ཤས་ལ་འདི་འདུག་གསར་འགྱུར་བརྒྱུད་ལམ་མང་པོ་ཅིག་མཉམ་དུ་བསྡད་ནས་ཨ་ནི་འོས་བསྡུའི་སྐབས་ལ་ཁོང་ཚོས་ཀྱི་ཀོང་གོ་མོ་རེ་ཊི་འདྲ་བོ་ཅིག་བྱས། འདི་སྐབས་ལ་ཁོང་ཚོས་ཀྱི་ཕེག་ཊི་ཅེ་ཀིང་ལབ་ནས་ཡང་ཁོ་རང་ཚོས་ཀྱི་འདི་འདྲའི་གི་ཚོགས་པ་བཙུགས་ཡས་དང་ཡང་འདི་ཕེག་ཊི་ཅེ་ཀིང་འདི་རྒྱལ་སྤྱིའི་སྡིངས་ཆ་གི་ཕེག་ཊི་ཅེ་ཀིང་འདི་འདྲའི་གི་ཚོགས་པ་མཉམ་དུ་ལས་ཀ་བྱེད། འདི་འདྲ་བྱེད་དུས་སྐབས་ལ་ཨ་ནི་ཨིན་ཊར་གནས་ཚུལ་གོ་བའི་སྐབས་ལ་ཨོ་གནས་ཚུལ་འདི་ཏག་ཏག་བཤད་མ་སོང་། འདི་དྲང་པོ་རེད་འདི་དྲང་པོ་མ་རེད་ལབ་ཡ་འདི་འདྲ་ཡོད་རེད། འདི་འགན་ཅིག་འཁྱེར་ཐུབ་ན་ཡང་འདི་ཁག་པོ་ཡོད་རེད། ཡ་ག་ན་ན་ཡང་འདི་ཡིན་དུས་སྐབས་ལ་གཅིག་གིས་བཤད་རྒྱུ་དེ་འགྲིག་གི་མི་འདུག་ལབ་ཡ་གི་དྲི་བ་ཅིག་ཆགས་ཡ་ད་ཆགས་ཀྱི་ཡོད་རེད། ཡིན་ནའི་འདི་འདྲའི་ཅིག་བྱེད་ཐུབ་ན་འདི་ཡང་མི་མང་ཡིན་ནའི་ཅིག་ལྟ་ས་འདྲ་བོ་ཞིག་ག་ན་ན་མཚམས་མཚམས་སྐད་ཆ་བཤད་དུས་སྐབས་ལ་ང་ཚོས་ཀྱི་བདེན་པ་དེ་འཐེན་ཡ་ལབ་ཡ་ཞིག་འདུག་ད་ཨིན་ཇི་ནང་ལོགས་ལ་ stretching the truth ལབ་ཡ་དེ་དེ་དངོས་གནས་ཁོ་རང་ཉེན་ཁ་ཚ་པོ་འདུག་ག་ན་ན་བདེན་པ་ཡིན་པའི་རྣམ་པ་འདྲ་བོ་བྱས་ཡིན་ནའི་དེ་དྲང་པོ་མིན་པ་བྱས། ཡིན་ནའི་ཡང་སྤྱི་ཚོགས་ནང་འགྲོ་སྟངས་ཡིན་དུས་སྐབས་ལ་ང་ཚོ་འཐེན་འགྲོ་གི་འདུག་དེ་གིས་དེ་ཉེན་ཁ་ཚ་པོ་འདྲ་བོ་མཐོང་གི་འདུག་ར། འདི་དང་མཉམ་དུ་ཨ་ནི་གཅིག་ག་རེ་ཡོད་བསམ་གི་འདུག་ན་ད་དེ་ཡང་འོས་བསྡུ་དང་འབྲེལ་བ་ཆགས་ཀྱི་འདུག་ར། དེ་འོས་བསྡུ་དང་འབྲེལ་བ་ཆགས་ཡོད་དུས་སྐབས་ལ་འོས་བསྡུའི་སྒྲིག་གཞི་ནང་ལོགས་ག་རེ་ག་རེ་བཀོད་ཡོད་རེད། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་བེད་སྤྱོད་བཏང་སྟངས་ག་རེ་ཡོད་མེད། འདི་ནང་སྤྱི་ཚོགས་དྲ་རྒྱ་ནང་ལོགས་གནས་ཚུལ་ཏག་ཏག་མེད་པ་ཅིག་བཤད་ཡོད་ན་འོས་མི་ཡིན་ནའི་རེད། སྲིད་སྐྱོང་འོས་མི་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། དེ་འདྲས་ཀྱི་གནས་ཚུལ་ཏག་ཏག་ཅིག་བཤད་མེད་ན་དེ་ལ་ཉེས་པ་ག་འདྲས་ག་འདྲས་ཡོད་རེད། དེ་ང་ཚོའི་གི་སྒྲིག་གཞི་ནང་ལ་ཞེ་དྲག་ཁ་གསལ་པོ་གང་ཡང་མི་འདུག་ད་དེ་འདྲས་ཀྱི་ཡང་ང་ཚོ་གི་འོས་བསྡུའི་སྒྲིག་གཞི་དེ་ག་ལེ་ག་ལེ་མང་རུ་ག་འདྲས་དེ་འདྲས་ནང་ལ་འགྱུར་བ་ག་འདྲས་གཏང་གི་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་སོ་སོའི་གི་ཀེམ་པེན་བྱེད་སྟངས་སྒང་ལ་ཁྱད་པར་ག་རེ་འགྲོ་ཡ་རེད། ད་འདི་ཡང་མང་པོ་ཅིག་ག་ཆགས་འགྲོ་འདུག་ན་ང་ཚོ་འོས་བསྡུའི་གི་སྒྲིག་གཞི་དང་དེ་འདྲས་ཀྱི་ད་བསྐྱར་ཞིབ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་བསམ་འདུག་ག་ན་ན་དེང་དུས་དང་འབྲེལ་བ་ཡོད། དེ་དང་གཉིས་པ་ད་ལྟ་བསམ་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། AI་ལབ་ཡ་དེ་ད་འདི་གི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ངེད་ཀྱིས་AI་བེད་སྤྱོད་བཏང་ནས་ད་གནས་ཚུལ་རྫུན་མ་བཟོ་ཡ་དེ་ཚོ་ངས་དེ་དཀོན་པོ་མཐོང་སོང་། ད་ཡིན་ནའི་དེ་ད་ལྟ་འཕྲུལ་ཆས་དེ་ཚོ་བེད་སྤྱོད་བཏང་ཡ་ལས་སླ་རུ་འགྲོ་གི་འདུག་འགྲོ་སོང་ཆུང་རུ་འགྲོ་གི་འདུག་ད་དེ་འདྲས་མང་རུ་མང་རུ་འགྲོ་ན་དེ་གི་རྒྱུ་མ་དཀའ་ངལ་ཆེན་པོ་ཞིག་འཕྲད་ཉེན་ཁ་ཡོད་རེད་བསམ་གི་འདུག་ད་ན་འདི་རྒྱལ་སྤྱིའི་སྡིངས་ཆ་ལ་བེད་སྤྱོད་བཏང་གི་འདུག་ཡིན་ནའི་ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ངས་ད་ལྟ་མཐོང་མ་སོང་། ད་ཡིན་ནའི་འདི་གཅིག་བྱས་ན་འདི་ཡིན་གྱི་རེད་བསམ་གི་འདུག་ང་ཚོ་ད་ལྟ་བོད་པའི་ནང་ལོགས་ལ་ཡང་AI་འདི་ཚོ་མང་ཆེ་སྐད་ཡིག་འདི་ག་ཁྱད་པར་འགྲོ་གི་ར། ཨིན་ཇི་དང་ད་ལྟ་ང་ཚོ་བོད་ཡིག་གི་ད་བོད་སྐད་ཀྱི་AI་གི་གནས་ཚད་དེ་ཧང་སང་མཐོ་བོ་མེད་དུས་སྐབས་ལ་ད་ལྟའི་དུས་ལ་དེ་སླེབས་ཡོད་མ་རེད་བསམ་གི་འདུག་ར། ཡིན་ནའི་འདི་མ་འོངས་པ་སླེབས་མ་སྲིད་པ་ཞིག་མ་རེད་བསམ་གི་འདུག་ལགས་སེ། ཨ་ནི་རྣམ་པ་གཉིས་ང་ཚོས་ད་དེ་རིང་དུས་ཚོད་དང་རྐྱེན་པས་དེ་རིང་གླེང་མོལ་ད་མཚམས་བཞག་ཡ་བྱས། རྣམ་པ་གཉིས་ངོས་ནས་ང་ཚོ་ལ་ཡ་དུས་ཚོད་བཏང་བྱས་འདུག་ཞེས་དེ་རིང་ལེ་ཚན་འདི་ལ་ཡ་ཨ་ནི་མཉམ་ཞུགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ལགས་དང་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།